ལས་རིམ་མུ་མཐུད་ཡས་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་རིམ་གཉིས་པའི་གི་ནང་གསེས་ལྔ་པ། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མུ་མཐུད་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་26འདི་གི་ལན་འདེབས། ལས་བསྡོམས་རྒྱས་པའི་ཤོག་གྲངས་284ནང་། ཤེས་རབ་དགའ་ཚལ་གླིང་ནང་ཡོད་དཔེ་སྟོན་TTS ལས་ཤག་53ཉམས་གསོ་ལས་གཞི་ལེགས་གྲུབ་བྱུང་ཡོད། 53བྱས་ལ་ཨང་284འཁོད་པ་དེ་ཤོག་གྲངས་ཀྱི་གྲངས་ཀ་རེད་འདུག་ཅིང་། ཤོག་བུ་བྲིས་སྟངས་ནོར་ནས་རེའུ་མིག་ནང་བསྐྱར་དུ་འདུག་ན་ས་དགོངས་སེལ་ཞུ། དྲི་བ་27གྱི་ལན། ཤོག་གྲངས་286རེའུ་མིག་42ནང་ལས་གཞིའི་ལྡུམ་རའི་ཆ་ཤས་ཤིག་ལ་ཐོག་ཁེབས་ཡོད་པའི་སྡོད་གནས་གསར་སྐྲུན་ལས་གཞི་དེ་བཞིན་མོན་གྷོ་གཞི་རིམ་གོང་མའི་ལས་གཞི་ཞིག་ཡིན་ཀྱང་མོན་གྷོ་ཞི་འོག་ཅེས་འགོད་ནོར་ཤོར་འདུག་པ་དགོངས་སེལ་ཞུ་རྒྱུ་དང་ཤོག་གྲངས་200 ཤོག་གྲངས་288རྒྱ་གར་དབུས་གཞུང་གི་རོགས་དངུལ་ནས་ལས་གཞི་བསྒྲུབས་པའི་རེའུ་མིག་དྲུག་པའི་ནང་མོན་གྷོ་ཞི་འོག་ཅེས་འཁོད་པ་དེ་ནི་མོན་གྷོ་གཞི་རིམ་འོག་མའི་སློབ་གྲྭ་ཟམ་པ་སློབ་གྲྭར་གོ་བ་ཡིན། དེ་རིང་གི་ལས་རིམ་གཉིས་པའི་གི་ནང་གསེས་བཅའ་བ་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད། བགྲོ་གླེང་ཐོག་ལ་ཆ་ཤས་བཞེས་མཁན་ཕྱག་བརྐྱང་རོགས་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་དྲི་བ་གཅིག་དང་རེ་སྐུལ་ཁ་ཤས་ཞུ་ཡ་ཡོད། ད་དེ་འདི་ང་རང་ཚོ་བོད་པ་ཚང་དེ་ལོ་རྒྱུས་ལོ་ངོ་ཁྲི་ཕྲག་མང་པོ་ཡོད་པ། དེ་ཡང་ནི་པཎ་ཆེན་རིན་པོ་ཆེས་གསུངས་པ་ནང་བཞིན་བོད་མི་རིགས་ཟེར་ཡ་དེ་ལས་ལ་བརྩོན་ཞིང་དཔའ་ངར་སྙིང་སྟོབས་དང་ལྡན་པ་ཅིག་རེད་གསུངས་ཡ་དེ་ཡང་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་ཡ་ཐེམ་སྔོན་ལ་བཤད་པ་དཔེར་ན་ཕོ་བྲང་པོ་ཏཱ་ལ་གཅིག་པ་ལ་བསམ་བློ་བཏང་པ་ཡིན་ན། ནི་དུས་རབས་བདུན་པ་འདས་པའི་དེ་རིང་ནས་ཡར་བརྩིས་པའི་ལོ་1300ལྷག་གི་ཡར་སྔོན་ནས། འདི་འདྲ་ཅིག་ང་རང་ཚོ་དེ་སྐབས་དེ་དུས་ཀྱི་མི་གི་བསམ་གཞིག་ལ་འཁོར་མི་ཐུབ་པ་ལྟ་བུའི་དེ་འདྲ་ཅིག་ཡང་ན་ཁ་སང་དེ་རིང་འཛམ་བུ་གླིང་འདིའི་སྒང་ལ་འགྲོ་བ་ཡིན་ན་ཡང་ང་རང་ཚོ་མཐོང་རྒྱུ་མེད་པ་དེ་འདྲ་ཅིག་ཆགས་ཡོད་པ་འདི་ཡང་བོད་མི་རིགས་ཀྱི་ཤེས་ཡོན་དང་འཇོན་ཐང་ལྷག་བསམ་སྙིང་སྟོབས་ལས་གྲུབ་པ་རེད་བསམ་འདུག་དེ་ཡིན་དུས་ད་ང་རང་ཚོ་ཡང་གང་ལྟར་བྱུང་ན་མ་བྱུང་ན་དེའི་རྒྱུན་འཛིན་ཅིག་ཡིན་པའི་ཆ་ནས། ཁ་སང་དེ་རིང་གི་སློབ་ཕྲུག་རྣམ་པ་ཟེར་དགོས་ན་འདྲ། མ་འོངས་པའི་གཞོན་སྐྱེས་ཟེར་དགོས་ན། མ་འོངས་པའི་སོན་རྩ་འདི་རེད། ཡང་ན་འདབ་གཤོག་གཉིས་ལྡན་གྱི་མི་བཟང་པོ་ཅིག་མི་ཡག་པོ་ཅིག་མི་ཚུགས་ཐུབ་ཅིག་བསྐྲུན་དགོས་ཡ་དེ་ང་ཚོའི་འགན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་འདབ་གཤོག་གཉིས་ལྡན་གྱི་སློབ་ཕྲུག་ང་རང་ཚོ་སྐྱེད་སྲིང་བྱེད་དགོས་པ་ཡིན་ན་གཙོ་བོ་གཙོ་བོ་དེ་དགེ་ལས་རྣམ་པ་ལ་ཆགས་བསྡད་ཡོད་རེད། དགེ་རྒན་རྣམ་པ་ཐུག་བསྡད་ཡོད་རེད། དེ་འདི་ངའི་དྲི་བ་དེ་ག་རེ་ཡོད་ཟེར་ན་འདི། ལས་བསྡོམས་ཀྱི་ནང་ལ་དགེ་ལས་19999ཡོད་ཟེར། གཅིག་མ་ན་2000་2000ཙམ་ཆགས་ཀྱི་འདུག 2000་ཆགས་ཀྱི་འདུག་དེ་ཡིན་དུས་དེའི་ནང་ལ་ཡང་ད་ལྟའི་སྐབས་ལ་གཏན་འཇགས་ཀྱི་དགེ་རྒན་ག་ཚོད་ཡོད། དེ་ག་ནང་བཞིན་འཕྲལ་སེལ་ལབ་དགོས་ན་ཆོད་གན་གྱི་དགེ་རྒན་དེ་ག་ཚོད་ཡོད་ཟེར། དང་པོ་དྲི་བ་དེ་ཡིན། དེའི་གྲངས་ཀ་ཅིག་གནང་རོགས་གྱིས། ཡིན་པ་ཡིན་ནའང་ད་ང་རང་ཚོ་ཁ་སང་དེ་རིང་སློབ་གྲྭ་ཉུང་རུ་ཉུང་རུ་འགྲོ་དགོས། སློབ་གྲྭ་ཟླ་སྒྲིལ་བྱེད་ཀྱི་ཡོད་རེད། དཀའ་ལས་མང་པོ་ཞིག་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཡང་ཁ་སང་དེ་རིང་ང་རང་ཚོ་ཁོར་ཡུག་ན་ཡོད་པའི་དགེ་རྒན་རྣམ་པ་ཡིན་ན་ཤེས་འཇོན་དང་ལྷག་བསམ་དང་སྙིང་སྟོབས་གང་གི་ཆ་ནས་ཡང་ན་ད་ ཅིག་འགྲན་ཟླ་མེད་པ་ལྟ་བུ་ཅིག་ཆགས་ཡོད་དུས། ཁོ་རང་ཚོ་ལ་ཡང་དམིགས་བསལ་གྱི་ང་ཚོ་ཅིག་གི་ཆེ་མཐོང་ཅིག་སྤྲད་དགོས་ཡ། དཔེར་ན་ང་ཚོ་དཔེ་ཆ་བཞག་པ་ཡིན་ན། དཔལ་ལྡན་འབྲུག་པ་རྒྱལ་ཁབ་ལ་བསམ་བློ་བཏང་པ་ན། གཞན་གྱི་ལས་ཀྱི་སྣེ་མོ་བ་གཞན་ཚང་མ་ལས་ཡང་ན་དགེ་རྒན་ལ་དམིགས་བསལ་གྱི་ཐོབ་ཐང་ཡོད། དམིགས་བསལ་གྱི་ཟླ་ཕོགས་ཆེན་པོ་ཡོད་རེད། དེ་ཚོ་ག་རེ་རེད་ཟེར་ན། སོ་སོའི་མི་རིགས་ཅིག་སྐྱེད་སྲིང་བྱེད་ཡ་ལ་དགེ་རྒན་ཟེར་ཡ་དེ་ག་ཚོད་གལ་ཆེན་པོ་ཡིན་པ་ཐུག་བསྡད་ཡོད་དུས། ཨ་ནི་དེའི་སྒང་ལ་ཡ་དམིགས་བསལ་གྱི་འགན་འཁུར་དགོས་རེད་འདུག་དགེ་རྒན་རྣམ་པ་དེ་ཡང་ནི་ང་ཚོས་ཡང་ཅིག་གཞན་དབང་སྟབས་བསྟུན་ཙམ་ཟིག་གི་མ་བཞག་པའི་སྒོ་ནས། ཐབས་ཤེས་སྣ་མང་གི་སྒོ་ནས་ནི་གཏན་འཇགས་ཀྱི་ངོ་བོར་བསྒྱུར་ཐུབ་དགོས་འདུག་རེད་མ་གཏོགས། ཁོང་རྣམ་པ་ཡང་ནི་ད་འདིའི་ལས་བསྡོམས་ཀྱི་ནང་ལ་ཡང་གསལ་གྱི་འདུག་དགེ་རྒན་མང་པོ་ཅིག་རྩ་དགོངས་ཞུ་ཡ་ལ་སོགས་པ་མང་པོ་མང་པོ་འདི་འདྲ་བྱས་ན་དཔེ་མི་རིགས་ལ་གྱོང་གུད་ཆེན་པོ་ཅིག་ཡོང་གི་འདུག་དེ་ཡིན་དུས་མ་འོངས་པ་ལ་ཡང་ཨ་ནི་ཁོ་རང་ཚོ་ལ་གཏན་འཇགས་ཀྱི་ངོ་བོར་བསྒྱུར། ཁྱད་པར་དུ་ཡང་ནི་དེ་ཙམ་འཕྲལ་སེལ་ཟེར་དགོས་ན། ཆོད་གན་གྱི་དགེ་རྒན་རྣམ་པ་ཡང་ནི་ལོ་གཅིག་གི་གུང་སེང་ཟླ་བ་གཉིས་ཙམ་ལ་ཅི་གང་མི་འདུག་བ། དེ་ཚོ་ཡང་ད་ལྟའི་གནས་སྐབས་ན་ཐབས་ལམ་ག་འདྲ་ཅིག་བསྒྱུར་ཐུབ་ཡོད་ཟེར། བསྒྱུར་དགོས་ཀྱི་འདུག་ཟེར། ད་ངས་དེ་བསམ་ཚུལ་གལ་ཆེན་པོ་ཅིག་དེ་ནས་བསམ་ཚུལ་གལ་ཆེན་པོ་གཞན་པ་ཅིག་ལ། ཁ་སང་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ནང་ལ་ཡང་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། དཔེར་ན། སྐྱབས་རྗེ་ཁྲི་བཞུགས་རིན་པོ་ཆེའི་གདན་ས་རྫ་རོང་ཐུབ་བསྟན་ཆོས་འཁོར་གླིང་གི་ནས། དགེ་རྒན་བོད་ཡིག་དགེ་རྒན་གཅིག་གི་སྒང་ལ་ནས་ཆོས་རིག་ལས་ཁུངས་ལ་ཡང་སྙན་སེང་བཏང་འདུག་ཡིན་ན་དེ་ལ་ཡང་ལན་དེ་ཡང་འདོད་པ་ཚིམ་པ་ཞིག་གང་ཡང་བརྒྱབ་མི་འདུག་དེ་ན་ཡང་དེ་ཁོང་རྣམ་པས་ཡང་ནི་ཕྱོགས་གཅིག་གི་སྒོ་ནས་དགེ་རྒན་དེ་འདྲ་དཀའ་ལས་མེད་པར་ཟེར་ན་མ་དེ་ཡིན་ན་ཡང་ང་རང་ཚོ་ལ་རེ་བ་ཅིག་བརྒྱབ་ནས། ཨ་མ་ཡིན་ཤག་ཤག་ནུ་མ་ནུ་ཤག་ཤག་གི་བསམ་བློ་ཅིག་བཏང་ནས་རེ་བ་ཅིག་རྒྱབ་ཀྱི་ཡོད་རེད། དེ་འདྲ་ཡིན་ན་ཁོ་རང་ཚོ་ཡང་ས་ཁུག་ལུང་ཁུག་རེད། དགོན་པ་དེ་ལ་བསམ་བློ་བཏང་བ་ཡིན་ན། དཔེར་ན་ཀ་ད་མན་ཌུ་ནས་སྒོར་མོ་100་གི་རིན་པ་ཅིག་ཉོ་དགོས་ན། ཁོ་རང་ཚོ་ས་གནས་སླེབས་པའི་སྐབས་ལ་ནི་སྒོར་མོ་200་ཆགས་ཡོད་པའི་གནས་སྟངས་ཆགས་ཡོད་རེད། ཡིན་ན་ཡང་། སོ་སོའི་མི་རིགས་དང་རིག་གཞུང་ལ་བསམ་བློ་བཏང་ནས་ཨ་ནི་དགོན་པ་སློབ་གྲྭ་བརྒྱབ་ནས། ཁ་སང་དེ་རིང་ད་རང་རེའི་ཅིག་ཤ་རུས་ཁྲག་གསུམ་གཅིག་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་བརྒྱ་ཕྲག་ལྷག་ཅིག་གསོ་སྐྱོང་བྱེད་ཀྱི་ཡོད་རེད། དེ་ཚོ་ལ་ང་ཚོས་ཅིག་ངོ་ཤེས་པའི་སྒོ་ནས་བསྔགས་བརྗོད་དང་། དེ་ཚོ་ལ་རོགས་རམ་དང་རམ་འདེགས་ངེས་པར་ན་བྱེད་དགོས་ཀྱི་འདུག་ཐུབ་དགོས་ཀྱི་འདུག་ག་རེ་ཟེར་ན་ཐུབ་ཡ་ལམ་ཁ་འདུག་ང་ཚོ་ལ། ག་རེ་ཟེར་ན་དགེ་རྒན་མང་པོ་ཅིག་སློབ་གྲྭ་ཟླ་སྒྲིལ་བྱས་ནས་དགེ་རྒན་མང་པོ་ཅིག་ང་ཚོ་མེད་པ་ཆགས་ཡོད། དེ་ཁོ་ཚོ་ཡང་ཁ་བསྒྱུར་བྱེད་ཡ་གི་ཐབས་ལམ་ཡོད་རེད་ཟེར་ན་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་དཔེར་ན་སྐྱབས་རྗེ་ཁྲི་བཞུགས་རིན་པོ་ཆེ་ལ་བསམ་བློ་བཏང་བ་ན། གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་དབུལ་བོ་སྤོང་དག་གི་དཔེ་མཚོན་ཡག་ཤོས་ཅིག་ཁོང་ལས་ལྷག་ཅིག་ཡོད་མ་རེད་བསམ། དེ་ལས་ཀྱང་ཡོངས་འཛིན་རྣམ་པ་རིན་པོ་ཆེ་ཚོ་དང་མཉམ་འབྲེལ་གྱི་སྒོ་ནས་བོད་བསྟན་པ་ཆབ་སྲིད་ཀྱི་སྒང་ལ་ཡང་བྱས་རྗེས་ཆེན་པོ་བཞག་ཡོད་ནི་དེ་འདྲ་གི་བླ་མ་གལ་ཆེན་པོ་ཅིག་ཡིན་ཏེ། ཉེ་ཆར་ཡང་ནི་དཔེར་ན་2015་གི་ལོ་ལ་ས་ཡོམ་བརྒྱུགས་ནས་དཀའ་ལས་མང་པོ་འཕྲད་རེད། དེའི་རྗེས་དེའི་སྐབས་ལ་ཡང་ནི་སྐྱབས་རྗེ་རིན་པོ་ཆེ་ཡང་ནི་གར་ཞང་ལ་ཕྱིན་ནས་དཀའ་ངལ་མང་པོ་འཕྲད་དེ། སྐབས་དེ་དུས་ཡང་ཆོས་རིག་ལས་ཁུངས་ཡིན་ན་འདྲ་དོ། ཤེས་རིག་ལས་ཁུངས་ཡིན་ན་འདྲ་དོ། ང་ཚོ་སྣང་མེད་ཚོར་མེད་མང་པོ་བྱུང་རེད། དེའི་སྔ་རོལ་བསམ་བློ་བཏང་ན། སྐྱབས་རྗེ་རིན་པོ་ཆེ་བཞུགས་པའི་སྐབས་ལ་བསམ་བློ་བཏང་བ་ཡིན་ན། སྐུ་སྒེར་ཡིག་ཚང་ན་འདྲ་དོ། ཆོས་རིག་ལས་ཁུངས་ཡིན་ན་འདྲ། དམིགས་བསལ་གྱི་ཅིག་དོ་སྣང་མང་པོ་ཞིག་སྤྲད་ནས་དགོན་པ་དེ་ལ་ཡ་ཅིག་བྱེད་ཀྱི་ཡོད་རེད། ཡིན་ན་མ་འོངས་པ་ལ་འབྲེལ་ཡོད་ཀྱི་ལྷན་ཁག་དེ་རིགས་ཀྱི་ཡང་ན་དམིགས་བསལ་གང་ཚོ་དཀའ་ངལ་གང་ལ་འདུག་དཀའ་ངལ་གང་ལ་མི་འདུག་ཟེར་ཡ་ཅིག་བར་དེ་ཚོ་ལ་བསམ་གཞིག་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཡག་པོ་འདུག་ཟེར་ངས་དེ་བསམ་ཚུལ་ཤུགས་ཆེན་པོ་ཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་ང་རང་ཚོ་བོད་ཡིག་སློབ་དེབ་དེ་དགོན་པ་ཁག་ལ་འགྲེམས་སྤེལ་གྱི་སྐོར་ལ་བཀའ་མོལ་ཞིག་ཡོད་རེད་ལ། སྔོན་མ་ཡང་ནི་ད་ཆོས་རིག་གི་རིས་མེད་ཀྱི་ནི་ཉམས་ཞིབ་པ་དག་གིས་ཡང་ཉམས་ཞིབ་བྱས་པའི་མཇུག་བསྡོམས་ཀྱི་ནང་ལ་ཡང་ཁོང་རྣམ་པས་དགོན་སྡེ་ཁག་ལ་སློབ་དེབ་གང་མང་མང་འགྲེམས་སྤེལ་བྱེད་དགོས་ཟེར་ཡ་ཅིག་ཡོད་རེད། དེ་ཚོ་ཡང་ནི་གྲོས་ཆོད་དེའི་ལག་བསྟར་བཞིན་དུ་དགོན་སྡེ་ཁག་ལ་ཡང་ནི་བོད་ཡིག་གི་སློབ་དེབ་གང་མང་མང་འགྲེམས་སྤེལ་བྱེད་དགོས་ཀྱི་འདུག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་ཚིག་ཁ་ཤས་ཤིག་ཞུ་ཡ་ཡོད། ཨ་ནི་དང་པོ་ཞུ་ཡ་དེ་ག་རེ་ཆགས་ཡོད་ཟེར་ཞུས་པ་ཡིན་ན། ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དེ་ཡག་པོ་ཞེ་པོ་ཅིག་བྲིས་བཞག་འདུག་ཁ་སང་ཧ་ལམ་ངས་ནོར་མེད་པ་ཡིན་ན། སྔོན་རྩིས་གྲོས་ཚོགས་ནང་ནས་ལས་བསྡོམས་ཡག་ཤོས་དེ་ཤེས་རིག་ལས་ཁུངས་དེ་མཐོང་སོང་ཟེར་དེ་འདྲ་ཅིག་ཞུས་ཡོད་ས་ཡོད། འདི་ཕྱག་ལས་གནང་མཁན་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ལས་བསྡོམས་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ལ་ང་ཚོ་ལྷན་ཁང་ཚང་མ་གི་དཔེ་བལྟས་ན་ཡང་འགྲིག་ས་འདུག་བསམ་བསམ་འདྲ་ཞིག་དཔེ་མི་སྲིད་ཡག་པོ་བྲིས་འདུག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁ་སང་སྔོན་མ་ཡང་ཞུས་ཡོད། ལས་བསྡོམས་ཡི་གེ་ནོར་བསྡད་པ་ཡིན་ན་ང་ལ་རྒྱ་ཕོར་པ་གང་བྱུང་རག་འགྲོ་ཡ་གི་ཡོད་མ་རེད། ང་ཚོ་འདི་ནས་འགན་འཁུར་མཁན་གྱི་ཡིན་དུས་ཚང་མ་གི་ཧོར་འབར་བ་ཅིག་ད་དེ་ནོར་ཡོང་ན་ནོར་འདུག་ཟེར་བཤད་དགོས་དེ་ང་ཚོ་ལས་འགན་རེད་བསམ་གི་ཡོད། དེའི་སྐབས་སུ་ནི་སྒེར་གྱི་འཁོན་འཛིན་དང་དེ་འདྲའི་དགོངས་པ་མ་བཞེས་རོགས་བྱས། ཡང་ནས་ཡང་དུ་ཞུ་གི་ཡོད་རེད་བ། དེ་བཞིན་དུ་ད་རེས་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་འབྲི་སྟངས་དེ་དཔེ་མི་སྲིད་པ་གི་ཡག་པོ་བྲིས་འདུག་མ་འོངས་པ་ལ་ཡང་མུ་མཐུད་ནས་དེ་འདྲ་བྲི་རོགས་བྱས་ཞུ་བ་གཅིག་དེ་ཆགས་བསྡད་ཡོད། གཉིས་པ་དེ་ད་ལྟ་གོང་དུ་ཞུས་མ་ཐག་པ་རེད། ད་ནི་ཧ་ལམ་གྲོས་ཚོགས་ར་བ་འདི་གི་ནང་ནས་མང་ཤོས་དེ་དེ་ཞུས་ཡོད་ས་རེད། དགེ་རྒན་རྣམ་པ་སོག་པོ་དེ་སྐོར་ལ། དེ་ད་ད་ལྟ་གི་ཆ་ལ་སྤར་ཆ་གནང་ཐུབ་སོང་དང་ཐུབ་མ་སོང་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་འདི་འདྲའི་ཞུ་ཡོང་དུས་ཡང་རིགས་གཅིག་གི་དགེ་རྒན་དེ་ཚོ་གཅིག་གླ་ཆ་གཅིག་པོ་ལ་བསམ་བློ་བཏང་མཁན་མ་རེད། ལྷག་བསམ་ཡོད་རེད། སེམས་ཤུགས་ཡོད་རེད་ཟེར་ང་ཚོ་དེ་འདྲའི་སྐད་ཆ་མང་པོ་བཤད་ཚར་རེད། ལྷག་བསམ་སེམས་ཤུགས་ག་ཚད་ཡོད་པ་ཡིན་ན་ཁོ་མི་གཅིག་ཡིན་པའི་ཆ་ནས་ཁོ་ལ་མཐུན་རྐྱེན་དེ་དགོས་ཀྱི་རེད། ཨ་ནི་ད་དགེ་རྒན་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་གོང་དུ་གསུངས་ཚར་སོང་། ངས་ཞུ་གི་མེད། དེ་བྱས་ཏེ་དགེ་རྒན་ལ་གླ་ཆ་སྤར་ཡ་བྱུང་ཡོད་རེད་དང་བྱུང་ཡོད་མ་རེད། ད་ལྟ་ལས་བསྡོམས་ནང་ནས་མར་ལྟ་ཡོང་དུས་འཆར་གཞི་ཡོད་ཟེར་བའི་བཟོ་འདྲ་དེ་འདྲ་ཁ་ཤས་འདུག་ད་དེ་ཤོད་མ་དགོས་པ་བྱས། རེ་བ་དེ་གི་ཐོག་ལ་ཨ་ནི་ཤུགས་རྒྱབ་ཐུབ་སོང་དང་ཐུབ་མ་སོང་ཟེར་ཞུ་བ་གཅིག་དེ་ཆགས་བསྡད་ཀྱི་འདུག་དེ་ནས་གཉིས་པ་དེ་ད་ལྟ་གཏན་འཇགས་ཀྱི་དགེ་རྒན་བསྐོ་གཞག་དེ་གི་སྐོར་ལ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་འདི། སྒྲིག་གཞི་དང་ད་དེ་འདྲའི་ག་འདྲ་ཡོད་ན་སྒྲིག་གཞི་མི་གིས་བཟོ་གི་ཡོད་རེད་བ། ཨ་ནི་ཤེས་རིག་ལས་ཁུངས་ཀྱིས་འགྱུར་བ་བཏང་ནས་སྐབས་དང་དུས་སོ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 ་ལ་འགྱུར་བ་བཏང་ནས་རྣམ་དཔྱོད་རྩལ་དུ་བཏང་ནས་ལས་ཀ་བྱེད་དགོས་རེད་མ་གཏོགས། སྔས་མ་གཅིག་བྲིས་བཞག་འདུག་ལམ་དང་ལུགས་སྲོལ་རེད་ཤག་སྔ་ལམ་སྔ་ལམ་སྔ་ལམ་ཟེར་རྐྱང་རྐྱང་ཕྱིན་པ་ཡིན་ན་ནི་ང་ཚོ་ཡར་རྒྱས་འགྲོ་ས་གི་ལམ་ཁ་རྩ་བ་ཉིད་ནས་མེད་པ་ཆགས་བསྡད་ཡོད་རེད། དེ་བྱས་ཏེ་འགྱུར་བ་བཏང་དགོས་ས་ན་བཏང་། སྐབས་དང་དུས་སོ་སོ་ལ། ག་དུས་ཡིན་ན་སྒྲ་ཇི་བཞིན་པ་རང་ཁས་བླངས་ན་ང་ཚོ་ཡར་རྒྱས་འགྲོ་ཡ་ཡོད་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་ཀྱི་རྣམ་ཐར་ནང་ལ་བསམ་བློ་བཏང་པ་ཡིན་ན་ཡང་། ཨ་ནི་དད་པ་སྙིང་རྗེ་ཅན་གྱི་མི་ནག་མདུང་ཐུང་གིས་བསད་ནས་ཨ་ནི་བསྐལ་པ་4000བར་དུ་ཚོགས་རྫོགས་སོང་ཡང་དེ་འདྲ་གི་སྐད་ཆ་ཡོད་རེད། ཨ་ནི་ག་དུས་ཡིན་ན་སྤྱིར་བཏང་མི་བསད་ཡ་དེ་ད་ཉེས་པ་ཆེན་པོ་དང་སྡིག་པ་ཆེན་པོ་རེད་བ། ཡིན་ན་སྐབས་དང་དུས་དང་ད་དགོས་པ་དགག་བྱ་དང་དགོས་པ་མང་པོ་ཅིག་ལ་བསམ་བློ་བཏང་ཡོང་དུས་ཡང་མཚམས་མཚམས་སུ་མི་བསད་ཡ་དེ་ཚོ་ཡང་ཚོགས་རྫོགས་ཡ་དགེ་བ་བསགས་ཡ་གི་དེ་འདྲ་གི་ལས་སླ་པོ་ཅིག་དེ་འདྲ་ཡོང་ཡ་གི་ལོ་རྒྱུས་ཡོད་རེད། དེ་ཅི་ད་ནི་སྒྲིག་གཞི་རང་ལ་བསམ་བློ་བཏང་ནས་ཕར་ཚུར་གཡས་གཡོན་རྒྱབ་མདུན་ལ་བསམ་བློ་ཞེ་དྲག་བཏང་མ་ཐུབ་པ་གི་གནས་བབ་དེ་འདྲ་ཆགས་ཡོང་འདུག་དེ་ཅི་དེ་ནི་གཏན་འཇགས་ཀྱི་དགེ་རྒན་དེ་ལ་ག་ཚད་མང་མང་ཅིག་བསྐོ་ཐུབ་དགོས་འདུག་མ་གཏོགས་ནི་ད་ཁོ་དགེ་རྒན་དེ་མི་གཅིག་ཡིན་དེ་ནི་གཏན་འཇགས་ཀྱི་ཐོབ་ཐང་དང་དེ་འདྲ་མེད་པ་ཡིན་ན། ཨ་ནི་ང་ཚོ་ལྷག་འགྲོ་ཡག་ལས་ཀ་ཡིན་ན་ག་རེ་ཡིན་ན་འཐུས་ཤོར་འགྲོ་དེ་ཡག་དེ་འདྲ་གི་གནས་བབ་མང་པོ་ཆགས་འདུག་བ། དེ་ཚོ་ལ་དགོངས་པ་བཞེས་རོགས་བྱེད་ཟེར་ཡ་གཅིག་དེ་ཆགས་བསྡད་འདུག་གཉིས་པ་དེ་ཁ་སང་ང་དང་ཕྱག་སྦྲེལ་མར་བལ་ཡུལ་སྤོག་ར་ལ་ཕྱིན་པའི་སྐབས་སུ་སྤོག་ར་བཀྲ་ཤིས་དཔལ་ཆེན་གྱི་ད་ལྟ་སློབ་གྲྭ་དེ་གི་ནང་ལ་ནི་ཆོས་དགེ་དང་རྡོ་དགེ་མེད་ནས་ད་ཡུན་རིང་པོ་ཕྱིན་བསྡད་པ་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་ཞུས་འདུག་ཡིན་ན་དེ་ཤེས་རིག་ལས་ཁུངས་ཀྱི་ལན་དེ་ནི་ང་ཚོ་གི་ཐད་ཀར་བསྐོ་གི་ཡོད་མ་རེད། གངས་ཅན་བདེ་རྩ་ལ། བཀོད་མངགས་ཞུ་ཆོག་ཟེར་འདུག་ཨ་ནི་བཀོད་མངགས་ཞུས་ཡོད་དང་ཞུས་མེད་ད་ཟླ་བ་མང་པོ་འགྲོ་གི་འདུག་ཨ་ནི་དེ་གི་གནས་བབ་དེ་ག་རེ་ཆགས་ཡོད་རེད། གང་ལྟར་དེ་བསྐོ་དགོས་ད་དཔེ་མི་སྲིད་གལ་ཆེན་པོ་རེད་འདུག་སྤུ་གུ་གི་ཉི་མ་རེ་རེ་གི་སློབ་གྲྭ་དང་སློབ་སྦྱོང་དང་དེ་འདྲ་གི་ཐོག་ལ་འཐུས་ཤོར་ཕྱིན་པ་ཡིན་ན་ང་ཚོ་ནམ་ཡང་ཚུར་ཁ་གསབ་བྱེད་མ་ཐུབ་པ་གི་གནས་བབ་ཅིག་ཆགས་ཀྱི་ཡོད་དེ། ཨ་ནི་དེ་གི་ཐོག་ལ་དགོངས་པ་བཞེས་དགོས་འདུག་ཟེར་ཞུ་བ་གཅིག་དེ་ཆགས་བསྡད་འདུག་གཉིས་པ་དེ་ད་ལྟ་ང་ཚོ་མར་ཤེས་རབ་དགའ་ཚལ་སློབ་གླིང་གི་སྐོར་དེ་ལ་ད་ལྟ་ལས་ཤག་མང་པོ་ཅིག་བཟོ་རྒྱུ་གཏུག་ཡོད་ཟེར་གྱི་འདུག་ཨ་ནི་ཤེས་རབ་དགའ་ཚལ་སློབ་གླིང་གི་གནས་སྟངས་དེ་ག་འདྲ་ཆགས་ཡོད་རེད་ད་ལྟའི་ཆ་ལ། འོ་དེ་ཞུ་བ་གཅིག་ཆགས་བསྡད་འདུག་དྲི་བ་གཅིག་དེ། དེ་ནས་ཤོག་གྲངས་21གི་ནང་ལ་ད་ལྟ་ཕྱི་རྒྱལ་ཁག་ཏུ་ཡོད་པའི་གཟའ་མཇུག་སློབ་གྲྭ་ཁག་གི་དགེ་ལས་ཞབས་ལོ་གསུམ་དང་ལྔ་ཧྲིལ་པོ་འཁོར་མཁན་དེ་ཚོ་ལ་ནི་གཟེངས་རྟགས་དེ་འདྲ་ཕུལ་ཡོད་ཟེར་འདུག་དེ་ལ་རྗེས་སུ་ཡི་རང་ཡོད། ཡིན་ན་ཡང་གཟེངས་རྟགས་ཕུལ་ས་གི་མཚན་མང་པོ་རང་ནས་མི་འདུག་མཚན་དེ་ཚོ་འཁོད་ཐུབ་ན་ཡང་ཡག་པོ་འདུག་མི་སེར་སེམས་ཤུགས་འཕར་ཡ་ལ་ཁྱད་པར་ཡོད་རེད་བ། ཡང་ཉམ་ཐག་དེ་འདྲ་མང་པོ་ཅིག་མིང་བྲིས་ཏེ་དེ་ཡང་དོ་བདག་ལ་ཕོག་ཐུག་འགྲོ་ཡ་དེ་འདྲ་མང་པོ་ཡོང་དང་འདུག་སེ་བྲིས་ཏེ། ཨ་ནི་མཚན་དེ་བཀོད་ཐུབ་པ་ཡིན་ན་མ་འོངས་པ་ལ་ཁོ་ལས་ཀ་བྱེད་མཁན་དེ་ཚོ་ལ་སེམས་ཤུགས་འཕར་ཡ་ལ་ཡང་ཁྱད་པར་ཡོང་གི་འདུག་འོ་དེ་ཞུ་ཡ་གཅིག་ཆགས་བསྡད་འདུག་དེ་ནས་ད་ལྟ་སློབ་གྲྭ་གི་ད་ལྟ་ཤོག་གྲངས་འདི་གི་ནང་ཤེས་རིག་ལས་ཁུངས་ཀྱི་ཤོག་གྲངས་ལས་བསྡོམས་ཤོག་གྲངས་11ནང་ལ་ཐ་སྙད་གཏན་འབེབས་དང་འབྲེལ་བ་གི་ལས་སྟངས་ཀྱི་འདུག་འདི་གི་ནང་ལ་ནི་ཐ་སྙད་གཏན་འབེབས་དེ་ཚོ་ད་མང་པོ་ཅིག་གནང་ཡོད་ས་རེད། ཡིན་ནའང་དེ་བེད་སྤྱོད་གཏོང་མཁན་ག་ཚད་ཡོང་གི་འདུག་ཤེས་རིག་ལས་ཁུངས་གཏན་ལ་ཕབ་བཞག་མཁན་དེ་ཚོ་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་བེད་སྤྱོད་གཏོང་མཁན་དེ་ལ་ག་ཚད་ཡོད་མེད། ཨོ་དེ་གི་དྲི་བ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་མར་ཡོང་བ་ཡིན་ན་ང་ཚོ་ད་ལྟ་དེ་གཅིག་འདུག་ཤོག་གྲངས་17ནང་ལ་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭའི་སློབ་ཕྲུག་རྣམས་ལ་ཟས་བཅད་འཕར་སྣོན་ཆེད་ཨི་ཊ་ལི་བོད་མི་རོགས་ཚོགས་ཀྱིས་ད་དེ་འདྲའི་གི་དངུལ་འབོར་ཅིག་འཕར་སྣོན་བྱས་ཡོད་ལ། དེ་ལ་བསྔགས་བརྗོད་ཞུ་ཡ་ཅིག་ཆགས་བསྡད་ཀྱི་འདུག་ད་དེ་གྲོས་ཚོགས་ནང་ལ་ཡང་མང་པོ་ཞུས་ཡོད། སློབ་ཕྲུག་གི་ཟས་བཅད་དེ་དཔེ་མི་སྲིད་པ་གནད་འགག་ཆེན་པོ་ཆགས་བསྡད་འདུག་ད་སློབ་གྲྭ་ནང་ལ་ཕར་ཕྱིན་པ་ཡིན་ན་ང་ཚོ་ཧ་གོ་རེད། སློབ་གྲྭ་དེ་ཚོ་གི་སྤུ་གུ་དེ་ཚོ་མདོག་ཁ་རོ་དེ་ཚོ་ཅིག་ལྟ་ཡོང་ནས་ནི་ཚང་མ་ད་ཉམ་ཐག་ཆགས་བསྡད་ཡོད་ས་རེད་བསམ་བསམ་འདྲ་བོ། དེ་ང་ཚོ་མ་འོངས་པ་གི་ད་སོན་རྩ་ཡོད་ན་མེད་ན་དེ་སློབ་གྲྭ་ནང་ལ་ཡོང་མཁན་དེ་ཚོ་རེད། དེ་ཚོ་གི་ཟས་བཅད་དེ་སློབ་གྲྭ་ནང་ལ་ཡོད་བསྡད་པའི་སྤུ་གུ་དེ་ཚོ་གི་ལ་ཟས་བཅད་ཡག་པོ་ཅིག་མ་འདང་ན་ནི་མི་ཚེ་ཁོ་རང་ད་ནད་པ་ཆགས་འགྲོ་ཡ་དེ་འདྲ་ཅིག་ཆགས་ཀྱི་རེད། ཨ་ནི་རྒྱ་ཆེ་ས་ནས་ང་ཚོ་བསྟན་པ་ཆབ་སྲིད་ལ་ལས་ཀ་བྱེད་ཕར་བཞག་ཁོ་རང་གི་གཟུགས་པོ་དེ་ཨ་ནི་མི་ཚེ་ཁོ་རང་ནད་པ་ཆགས་འགྲོ་གི་རེད། དེ་འདྲའི་དགོངས་པ་རྒྱ་ཆེན་པོ་ཡིན་ན་སློབ་གྲྭ་ནང་ལ་ཡོང་མཁན་གྱི་ཨ་ནི་སློབ་ཕྲུག་དེ་ཚོ་གི་ཟས་བཅད་ཐོག་ལ་དགོངས་པ་ཅིག་བཞེས་ཡ་ཅིག་དེ་འདྲ་བྱུང་ཤག་ད་ཐེངས་མང་པོ་ཅིག་ཞུས་ཡོད། དེ་བསྔགས་བརྗོད་ཞུ་ཡ་ཏོག་ཙམ་ཆགས་བསྡད་ཡོད། ད་དྲི་བ་ཕྱེད་ཀ་རྫོགས་མ་སོང་། བཀའ་ལན་གནང་མཁན་དཔལ་འབྱོར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་གི་ལས་བསྡོམས་ལ་བསྔགས་བརྗོད་གནང་བ་ ཐུགས་རྗེ་ཆེ། དྲི་བ་གཉིས་པ་དེ་ལ་ཡང་དགེ་རྒན་གྱི་གསོལ་ཕོགས་སྐོར་སྤར་ཆ་བྱུང་ཡོད་མེད། དགོངས་དག་གཉིས་ད་སྔོན་ལ་འདི་ལན་རྒྱབ། རྗེས་ལ་འདི་ལན་རྒྱབ། སྤར་ཆ་བྱུང་ཡོད་མེད་གསུངས་པ་དེ། བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་པ་དེ་ཚོ་སྔོན་མ་ནས་ཞུས་ཡིན། ཡག་ཐག་ཆོད་ཡོད། སློབ་སྤྱི་ལ་ཁྲི་ལྔ། ཨ་ནི་ཉེན་སྲུང་དེ་ཚོ་ལའང་ག་ཚོད་རེད། སློབ་གྲྭའི་ཉལ་ཁང་དོ་དམ་པ་དེ་ཚོ་ལའང་26000་དེ་ག་ཡོད་རེད་པ། ད་ག་ནང་བཞིན་ཐེན་ཛིན་སློབ་གྲྭ་འདི་ལ་ཡང་2023་རེད་24་རེད་ཅིག་ལ་ཡང་སྤར་ཆ་གཅིག་སློབ་སྤྱི་ལ་48་ཙམ་ཡར་ཆག་དེ་ཁྲི་གཅིག་ལྷག་ཙམ། ད་ག་ནང་བཞིན་ད་མི་སུ་རི་བོད་ཁྱིམ་ཡག་ཐག་ཆོད་འདུག་ད་ང་ཚོ་སྤར་ཆ་དེ་རྡ་ས་བོད་ཁྱིམ་དེ་ད་སྔོན་མ་ནས་ཐེངས་ཁ་ཤས་རང་ཞུས་པ་རེད། ཏོག་ཙམ་ཡར་སྤར་ཐུབ་ཡོད་རེད། ད་དུང་ཐབས་ཤེས་བྱས་དང་བྱེད་བཞིན་པ་ཡིན་ཞུ་བ་ཡིན། གཏན་འཇགས་བཟོ་ཡག་གི་སྐོར་ལ་ཁ་སང་སྔོན་མ་ཉིན་ཕྱི་ཟླ་གསུམ་པའི་གྲོས་ཚོགས་ལ་ངས་ཞུས་ཡིན་བསམ་སོང་། 2025་གི་ད་ཤེས་རིག་དྲུང་ཆེ་ང་ཡིན་ཐེངས་མང་པོ་བཅར་ནས་མཐའ་མ་ཤེས་རིག་ལས་ཁུངས་ལ་གཏན་འཇགས་བཟོ་ཡག་གི་དབང་ཚད་དེ་གནང་ཡོད་རེད། རེ་འདུན་མང་པོ་ཞུས་པའི་རྗེས་ལ། ཡིན་ན་ཡང་ཁོ་རང་ཚོ་འདི་ག་གསུངས་རེད། བསྐོ་བཞག་བྱེད་སྟངས་ཀྱི་སྒྲིག་གཞི་དང་ཁྲིམས་དེ་རྒྱ་གར་གཞུང་གི་ཁྲིམས་གཞིར་བཟུང་འགྲོ་བ་རེད་མ་གཏོགས་ཚང་མ་རང་བཞིན་གྱི་གཏན་འཇགས་བཟོ་ཡ་བྱུང་མ་རེད་གསུངས་པའི་སྐབས་འདི་ང་ཚོ་ཤེས་ཀྱི་ཡོད། སྒྲིག་གཞི་གཞིར་བཟུང་འགྲོ་གི་ཡིན་ལབ་ནས་ཨ་ནི་ད་ལྟ་འདི་ག་ས། སྔོན་འགྲོ་དང་དམའ་རིམ་གྱི་གཏན་འཇགས། ད་ཆ་རྐྱེན་མ་ཚང་ན་ད་མ་ཚང་རེད། མ་གཏོགས་གཏན་འཇགས་བཟོ་ཐུབ་ཡོད་རེད། ད་ང་ཚོའི་གི་འཆར་གཞི་སྲིད་ཇུས་ག་བཏང་བ་རེད་ཟེར་ན་དགེ་རྒན་ཞེ་དྲག་ཡག་པོ་བྱེད། ཨ་ནི་ལོ་ཡག་ལོ་གི་ཆ་ནས་ཆ་རྐྱེན་མ་ཚང་ནས་ཕེབས་མ་ཐུབ་མཁན་དེ་ཚོ་ང་ཚོའི་ཆོད་གན་མུ་མཐུད་ནས་བཞག་ཤོག་རེད་ཞུ་ཡ་ཡིན། ད་འབྲིང་རིམ་སྔོན་འགྲོ་དང་དམའ་རིམ་ཚར་བ་རེད། ད་འབྲིང་རིམ་དང་མཐོ་རིམ་གྱི་སློབ་གྲྭ་ཁག་2026་གི་སྤྱི་ཟླ་དང་པོ་གཉིས་པ་ལ་ང་ཚོ་ཁྱབ་བསྒྲགས་ཤིག་བཏང་། ཨ་ནི་སྤྱི་ཟླ་2026་གི་སྤྱི་ཟླ་ལྔ་པ་དེ་འདྲ་ཡིག་རྒྱུགས་བཏང་། ཨ་ནི་སྒྲིག་གཞི་གཞིར་བཟུང་ཆ་རྐྱེན་ཚང་པོ་དེ་ཚོ་གཏན་འཇགས་བཟོ་ཡག་གི་ཤེས་རིག་ལས་ཁུངས་ལ་དབང་ཚད་སྤྲད་པ་དེ་ད་ལྟ་བར་མ་རག་ཙང་དཀའ་ངལ་འཕྲད། དབང་ཚད་སྤྲད་པ་གཞིར་བཟུང་དེ་ང་ཚོ་བྱེད་ཡག་ཡིན། གཏན་འཇགས་ང་ཚོ་དམའ་རིམ་དང་སྔོན་འགྲོ་81་གཏན་འཇགས་བཟོ་ཐུབ་ཡོད། ད་གཞན་པ་དེ་ངས་ད་གིན་ཞུས་པ་ནང་བཞིན་2026་གི་ཚེས་ཞག་དེ་བར་ང་ཚོ་འགོ་བཙུགས་ནས་སྤྱི་ཟླ་ལྔ་པའི་ནང་ཚུད་གཏན་འཇགས་བཟོ་ཐུབ་པ་ཅིག་ང་ཚོ་བྱེད་ཡ་ཡིན་ཞུ། ད་སྒྲིག་གཞི་བཟོ་མཁན་གྱིས་སྒྲིག་གཞི་བརྩི་སྲུང་བྱེད་དགོས་རེད་གསུངས་པ་དེ་ཏག་ཏག་རེད། བརྩི་སྲུང་མ་བྱས་སོང་ན་ནི་གང་ཤེས། སྤོག་ར་སློབ་གྲྭའི་ག་སུ་རེད། དགེ་རྒན་དེ་འདྲ་བསྐོ་བཞག་བྱེད་ཡ་དེ་ཁོང་གིས་གསུངས་པ་ནང་བཞིན་བསྐོས་བྱེད་དུས་ཀྱི་གངས་ཅན་བདེ་རྩ་ཁང་ལ་ཏན་ཏན་ང་ཚོ་མངགས་ཡ་ཡིན་གྱི་རེད། གལ་སྲིད་མངགས་ཡ་ལས་བསྡད་ན་ཏན་ཏན་མངགས་ཀྱི་ཡིན་ཞུ་ཡ་ཡིན། ཤེས་རབ་དགའ་ཚལ་གླིང་གི་ཉལ་ཁང་དང་འདུག་ཚང་མ་ཡག་པོ་བསྐྱར་གསོ་བྱས་ཚར་བ་རེད། ཞལ་ལག་ཐོག་ལ་སྐད་ཆ་དྲིས་པའི་སྐབས་ཁོ་རང་ཚོ་ཡག་ཐག་ཆོད་ཡོད་གསུང་གི་འདུག་དེ་ག་ནང་བཞིན་སློབ་ཁྲིད་བྱེད་སྟངས་ཐོག་ལ་ཡང་སྤྱི་ཟླ་གསུམ་པའི་ནང་ཞུས་པ་གཞིར་བཟུང་ཨ་ནི་འགྱུར་བ་ཅིག་བཏང་བཞིན་ཡོད་རེད་ཞུ་ཡ་ཡིན། ཐ་སྙད་གཏན་འབེབས་ འོ་ལེ། གཟའ་མཇུག་སློབ་གྲྭ། གཟའ་མཇུག་སློབ་གྲྭའི་གཟེངས་རྟགས། དགེ་རྒན་གནང་མཁན་ལ་ལོ་གསུམ་གནང་མཁན་དང་ལྔ་གནང་མཁན། 2023ལ་ཚང་མ་ལ་ང་ཚོ་ཕྱག་འཁྱེར་ཅིག་ཕུལ་ཡོད་རེད། ལོ་གསུམ་གནང་མཁན་དེ་ཚོ་གསོལ་ཕོགས་ཁྱོན་ནས་མ་བཞེས་ནས་དང་བླངས་གནང་མཁན་རིགས་ལ་ལོ་གསུམ་གནང་ཡིན་ན་མཐུད་མཐུད་མཐུད་གནང་ཡིན་ན་ཕྱག་འཁྱེར་ཅིག་ཕུལ་ཡོད་རེད། ལོ་ལྔ་ཕྱག་འཁྱེར་ཕུལ་ཡ་དེ་ཚོ་གསོལ་ཕོགས་ཏོག་ཙམ་ཞིག་གཏོང་མི་ཙམ་བཞེས་མཁན་དེ་ཚོ་ལོ་ལྔ་ལ་ང་ཚོ་དབྱེ་བ་དེ་འདྲ་བྱས་ནས་ཕུལ་ཡོད། ད་གཟའ་མཇུག་སློབ་གྲྭའི་སྐོར་བཀའ་མོལ་མང་པོ་བྱས་ཡོད་རེད། ད་སྔོན་མ་ང་ཚོ་སྒྲ་བརྙན་ཐོག་ནས་སློབ་ཁྲིད་བྱས་པ་ཡིན་ཞུ་ཡིན། ད་ཆ་མི་དངོས་སུ་ད་ལྟ་སུའུ་ཙེར་ལན་གྱི་ཁོངས་གཏོགས་ཨི་ཊ་ལི། ཇར་མ་ནི། ཨོ་སི་ཁྲི་ཡ། ཨ་ནི་ག་སོ་རེད། སུའུ་ཙེར་ལན་རང་ལ་གཟའ་མཇུག་སློབ་གྲྭ་ད་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཞུ་བར་པ་22ལ་ད་ལྟ་ཟབ་སྦྱོང་གཟའ་སྤེན་པ་དང་ཉི་མ་གཉིས་ལ་ཆ་ཚང་གྲུབ་ནས་ད་གཟའ་ལྷག་པ་གི་གཟའ་མཇུག་སློབ་གྲྭ་ཚོགས་མཁན་ལ་ཟབ་སྦྱོང་ཕུལ་ཡག་རེད། ཟབ་སྦྱོང་གནང་མཁན་ནི་དངོས་གནས་དྲང་གནས་དཔེ་སྟོན་སློབ་གྲྭ་གི་དགེ་རྒན་རྩེ་ཕུད་རྒན་པ་སངས་ལགས། ཤེས་རིག་ལས་ཁུངས་ཀྱི་དགེ་འདུན་ལགས། ཤེས་རིག་གི་ག་སོགས་རེད། དགེ་རྒན་འོས་སྦྱོང་དང་ཀློག་དེབ་ཚོར་འབྲེལ་བ་ཡོད་པ། ཨ་ནི་རྡ་ས་བོད་ཁྱིམ་གྱི་རྒན་ལགས། རྒན་དབང་མོ་ལགས་ཅིག་ད་མིང་ཡག་པོ་དྲན་གྱི་མི་འདུག་ཁོ་རང་ཚོ་ཕེབས་ནས་ཁ་སང་དགོང་དག་ལན་འཇོག་སྟངས་ལྟར་ན། གཟའ་མཇུག་སློབ་གྲྭའི་རྒན་ལགས་ཚོ་གིས་དངོས་གནས་དྲང་གནས་འདི་ཡག་པོ་ཞུ་འདུག་བསྔགས་བརྗོད་བྱས་པ་འདི་འདྲའི་ལན་འཇོག་གནང་སོང་ཞུ་ཡ་ཡིན། ཐ་སྙད་གཏན་འབེབས་བེད་སྤྱོད་བཏང་མཁན། ད་ཐ་སྙད་གཏན་འབེབས་ཤེས་རིག་ལས་ཁུངས་ཀྱི་ཚན་པ་གཅིག་རེད། དངོས་གནས་དྲང་གནས་ཕྱག་ལས་ཧ་ལས་པ་ཡག་པོ་གནང་གི་ཡོད་རེད། ལས་བྱེད་གསར་པ་བསྐོ་མཁན་དེ་ཚོ་ལ་ངོ་སྤྲོད་ཞུ་བ་རེད། ས་གནས་ས་ཐོག་ལ་ཕེབས་ནས་ཐ་སྙད་ངོ་སྤྲོད་གནང་གི་ཡོད་རེད། ད་ག་ནང་བཞིན་ཨ་ནི་གླ་འཁོར་དུ་གཟིགས་གནང་དང་རྒྱ་གར་གྱི་གླ་འཁོར་སྒང་ལ་གླ་འཁོར་བྲིས་ཡོད་རེད། ཨ་ནི་མེག་ལོར་གྱི་ཚོང་ཁང་དེ་འདྲས་ལ་སྦྱར་ཡག་དེ་བོད་སྐད་ནང་ལ་མིང་སྦྱར་དགོས་རེད་ཞུས་པ་རེད། ད་རེ་ཟུང་རེ་ཟུང་གིས་མ་གནང་ན་ཤེས་རིག་ལས་ཁུངས་ཀྱིས་ང་ཚོས་ཐབས་ཤེས་བཏང་བ་རེད་ཞུས་པ་རེད། རེ་ཟུང་རེ་ཟུང་མ་གནང་ན་དེ་ནི་ཤེས་རིག་ལས་ཁུངས་གང་ཞུ་དགོས་རེད། རེད་པ། ང་ཚོ་ལས་འགན་ཞུ་ཡག་རེད། མ་གནང་ན་རེ་ཟུང་རེ་ཟུང་གིས་འདི་བཀུར་འོས་སྤྱི་འཐུས་རྣམ་པ་གིས་ལམ་སྟོན་ཅིག་ཕུལ་བ་འདྲ་བྱས་ན་ཏན་ཏན་ཉན་གྱི་རེད་བསམ་དྲན་འདུག་ད་ད་གིན་དང་པོ་དྲི་བ་དང་པོ་དེ་འདི་གསུངས། དགེ་རྒན་1999འདུག་ཆོད་གན་ག་ཚད་དེ་ག་ཚད་གསུངས་པའི་སྐབས་ལ། ད་མ་སུ་རི་བོད་ཁྱིམ་དང་རྡ་ས་བོད་ཁྱིམ་ཕལ་ཆེར་དེ་ད་གཏན་འཇགས་ཡིན་གྱི་རེད། རྒྱ་གར་གཞུང་གིས་ཚུར་རྩིས་སྤྲད་བྱས་པའི་སློབ་གྲྭ་དེ་ཚོ་ད་གིན་སྔོན་གྱི་དྲི་བ་དེ་དང་མཐུད་ནས་ཞུས་པ་ནང་བཞིན་རེད། ཆོད་གན་ཆ་རྐྱེན་ཚང་པ་དེ་བྱས་ན་ཚང་མ་2026གི་ཕྱི་ཟླ་ལྔ་པའི་ནང་ཚུད་ཚང་མ་གཏན་འཇགས་བཟོ་གི་རེད། ཆོད་གན་ཆ་རྐྱེན་མ་ཚང་གི་དེ་ཚོ་ང་ཚོ་མུ་མཐུད་ནས་ཉར་ནས་ཨ་ནི་ཟླ་བ་གཉིས་ཀྱི་གསོལ་ཕོགས་དེ་སྒྲིག་གཞི་ནང་ལ་ཡོད་མ་རེད། ད་ང་ཚོ་བྱེད་ཐུབ་མ་རེད་ཞུ་ཡ་ཡིན། ད་ལྟ་དམའ་རིམ་དང་སྔོན་འགྲོ་གཏན་འཇགས་81བཟོ་ཐབས་རེད། ད་ངས་ཅིག་ཞུ་ཡིན་བསམ་སོང་། བཟོས་ཚར་བ་རེད། མ་འོངས་པ་ག་ཚོད་ཆགས་ཀྱི་ཡོད་མེད། སྤྱི་ཡོངས་ཀྱི་འདི་ཡོད་རེད། ག་ཟེར་རེད། སམ་བྷོ་ཊ་ཁོངས་གཏོགས་དགེ་རྒན་བོད་སློབ་འཛིན་ཚོགས་ནས་རྩིས་ལེན་པ་616། ཐོན་རྩིས་185། ཁྱོན་བསྡོམས་ནས་801ཡོད་རེད། རེད་བ། དེ་ཙང་ད་གིན་ཞུས་པ་གཞིར་བཟུང་རེད། རིམ་པས་རིམ་པས་ང་ཚོ་གཏན་འཇགས་ཆ་རྐྱེན་ཚང་པ་དེ་ཚོ་གཏན་འཇགས་བཟོ་གི་རེད། ཤེས་རིག་ལས་ཁུངས་ཀྱི་དགེ་རྒན་ཟེར་དེ་རྩ་ཆེན་པོ། འགན་ཆེན་པོ། མ་འོངས་པའི་གི་སོན་རྩ་ ཁོ་རང་ཚོའི་ཕྱག་ལས་ཡོད་པ་དེ་ཤེས་བཞིན་དུ་ཨ་ནི་ང་ཚོས་ལམ་སྟོན་ཞུ་དང་ཞུ་བཞིན་པ་ཡིན། མཐུན་འགྱུར་བྱ་དང་བྱ་བཞིན་པ་ཡིན་ཞུ་ཡ་ཡིན། བོད་ཡིག་དགེ་རྒན། དགོན་སྡེ་ཁག་ཅིག་ལ་བོད་ཡིག་དགེ་རྒན་དགོས་ཀྱི་ཡོད་པའི་བཟོ་འདྲ་ཞིག་ད་དེ་ཞུས་པ་ཡིན་གསུང་བའི་བཟོ་འདྲ་ཞིག་ད་ངས་གོ་བ་ལེན་སྟངས་ནོར་ཡིན་ན་ནི་གང་ཤེས་མ་གཏོགས། ད་ལྟ་ཁག་བཞི་ལ་ངས་ལས་བསྡོམས་སྙིང་བསྡུས་ནང་ལ་ཞུས་ཡིན་བསམ་སོང་། སྒེར་པའི་སློབ་གྲྭ་བཞི་ཡི་རེ་འདུན་ཞུས་པ་གཞིར་བཟུང་ཤེས་རིག་ལས་ཁུངས་ཀྱིས་དེ་གསོལ་ཕོགས་མཐུན་རྐྱེན་བྱ་ཐུབ་པ་རེད། ད་ད་དུང་དགོས་ཡ་དེ་འདྲ་ཡིན་ན་ཤེས་རིག་ལས་ཁུངས་ལ་ཞུ་བ་འདྲ་བྱས་ན་ང་ཚོ་ཐབས་ཤེས་བཏང་། ཐབས་ཤེས་བཏང་ནས་ཐབས་ཤེས་བཏང་ཐུབ་པ་འདྲ་བྱས་ན་ཕུལ་བ་རེད། བཏང་ནས་མ་རག་ན་བྱེད་ཡ་མི་འདུག་ཞུ་ཡ་ཡིན། ད་བོད་ཡིག་ཀློག་དེབ་འགྲེམས་སྤེལ་སྐོར། ད་དེའི་སྐོར་ལ་བཀའ་མོལ་དཔེ་མང་པོ་བྱུང་སོང་། ཨ་ནི་དེའི་སྐབས་དེ་ངས་ག་རེ་ཞུས་པ་ཡིན་ཟེར་ན་སྔས་མ་ད་ལན་དེ་གཅིག་པ་རེད། དགོན་སྡེ་ཁག་གི་བོད་ཡིག་ཀློག་དེབ་ངའི་གོ་ཡ་ལ་བྱས་པ་འདྲ་བྱས་ན་མང་པོ་ཅིག་གིས་ཤེས་རིག་ལས་ཁུངས་འོག་ལ་ཡོད་པའི་སློབ་གྲྭ་གི་ཀློག་དེབ་དེ་བེད་སྤྱོད་གཏང་གི་མེད་པ་དེ་འདྲ་གོ་ཡ་འདུག་ད་གལ་སྲིད་ཤེས་རིག་ལས་ཁུངས་ཀྱིས་པར་བརྒྱབ་བཞག་པའི་ཀློག་དེབ་དེ་ཚོ་དགོས་ཀྱི་ཡིན་ན། ཨ་ནི་ཤེས་རིག་ལས་ཁུངས་ལ་ཐོ་གཞུང་ཕུལ་དགོས་པ་རེད། ཡིན་ན་རིན་མེད་རྦད་ཁོ་རང་རིན་མེད་ཕུལ་ཐུབ་ཡ་དེ་ཁག་པོ་རེད་ཞུ་ཡིན། བྱིས་སྒྲུང་དང་དེ་འདྲའི་རིགས་སྒྲུང་རིགས་དང་དེ་འདྲའི་རིགས་དེ་ཨ་ནི་གོ་ཡ་གསུང་མཁན་ཚང་མ་ལ་ང་ཚོ་རིན་མེད་ཕུལ་ཐུབ་པ་རེད་ཞུ་ཡ། ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། ང་ཚོ་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ད་ལྟ་རྒྱུན་ལས་ཀྱི་ལས་བསྡོམས་ཀྱི་དྲི་བ་ནང་ལོགས་ལ་ད་ལྟ་ང་རང་ཚོ་བོད་ཀྱི་ཆབ་སྲིད་བཙོན་ཟུར་གྱི་དངོས་བྱུང་ལོ་རྒྱུས་དེབ་དེ་གི་ལས་གཞི་ལ་བསྔགས་བརྗོད་ཞུས་ཡོད་རེད། སོ་སོ་ཡིན་ན་དེ་མཚུངས་ཀྱི་བསྔགས་བརྗོད་ཞུ་གི་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན་ང་རང་ཚོ་ད་ལྟ་ལོ་རྒྱུས་རང་བཞིན་གྱི་རྒྱལ་ཁབ་ཀྱི་བདག་དབང་ཡོད་མཁན་གྱི་མི་རིགས་ཆགས་བསྡད་དུས་ན་འཐབ་རྩོད་བྱེད་མཁན་མི་རིགས་ཆགས་བསྡད་དུས་ཙམ་པ་ལ། རྒྱལ་ཞེན་གྱི་གང་ལྟར་ཚོར་བ་དེ་གལ་ཆེན་པོ་ཆགས་བསྡད་སྐོར་དེ་བཙན་སྐུལ་བྱེད་ཐུབ་ཡ་ཅིག་མ་རེད། དེ་ཡིན་དུས་ཙམ་པ་ལ་ལས་གཞི་ལས་འཆར་དེ་འདྲའི་རིགས་ཀྱིས་ང་རང་ཚོ་རྒྱལ་ཞེན་བསྐྲུན་ཡ་ལ་ཕན་ཐོགས་ཆེན་པོ་བྱུང་སྐོར་རེད། དེ་ཡིན་དུས་ཙམ་པ་ལ་ལས་གཞི་དེ་རིགས་ཨ་ནི་མཇུག་སྐྱོང་གནང་སྐྱོང་བྱེད་རོགས་བྱེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ད་དྲི་བ་དང་འབྲེལ་བའི་ཐོག་ནས་ད་ལྟ་ཤོག་གྲངས་བཞི་པའི་ནང་ལོགས་དྲི་བ་10་པ་ནང་ལོགས་ལ། དམིགས་བསལ་ཟུར་བཅད་ས་མིག་ཁྱོན་བསྡོམས་23་ཡོད་པ་རྣམས་མཐོ་སློབ་གང་དང་གང་རེད་འདུག་དྲི་བ་བཀོད་བཞག་ཡོད་རེད། དེའི་ནང་ལོགས་ལ་ད་གྲངས་ཀ་དང་པོ་ནས་མར་བརྩིས་བྱས་14་བར་དུ་གང་ལྟར་ཁོ་རང་སློབ་ཚན་ག་རེ་ཡིན་པ་བྱས་མཐོ་སློབ་ཆ་ཚང་ཞིག་ཡོད་རེད། 15་ནས་མར་19་བར་དུ་གང་ལྟར་མཐོ་སློབ་ཀྱི་མིང་མི་འདུག་རྒྱ་གར་མངའ་སྡེའི་མིང་འདུག་དེ་ཡིན་དུས་ཙམ་པ་ལ་དེ་ཨ་ནི་མཐོ་སློབ་ག་རེ་རེད་དེ་བཀའ་འདྲི་ཞུ་ཡིན། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དེ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྒང་ལ་འགྲོ་བསྡད་ཡོད་རེད། ཨ་ནི་ང་རང་གི་བསམ་ཚུལ་དང་ཨ་ནི་དྲི་བ་ཅིག་དྲི་ཡ་ཡོད་ཤེས་རིག་བཀའ་བློན་མཆོག་ལ། ཨ་ནི་དང་པོ་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་ལོ་ཡིན་ན་ཨ་ནི་འཛིན་གྲྭ་10་པ་དང་12་ཀྱི་གྲུབ་འབྲས་དེ་ཧང་སང་ཡག་པོ་བྱུང་ཤག་འཛིན་གྲྭ་10་པ་ཡིན་ན་97དང་ཚེག་12་བྱས། འཛིན་གྲྭ་12་ཡིན་ན་ཧང་སང་ཡག་པོ་99དང་ཚེག་69་རེད་ཤག་འདི་ལ་བསྔགས་བརྗོད་དང་། གཉིས་པ་དེ་ལ་ད་ཚང་མས་མཁྱེན་གསལ་རེད། 1959་ལ་ད་ང་ཚོས་༸གོང་ས་མཆོག་རྒྱ་གར་ལ་ཕེབས་བྱས་ནས་ཨ་ནི་དང་པོ་དེ་ལ་གལ་ཆེ་ཤོས་དེ་གལ་ཆེ་ཤོས་ནས་ཆེ་ཤོས་སློབ་གྲྭ་དེ་དགོས་ཡ། ཨ་ནི་སློབ་གྲྭ་དེ་ཡང་ཨ་ནི་ཟུར་དུ་ང་ཚོ་བོད་པའི་ཕྲུ་གུ་རྣམས་ལ་ཨ་ནི་མ་འོངས་པའི་གི་མདུན་ལམ་ཆེད་དུ་སློབ་གྲྭ་དེ་སོ་སོ་གི་མི་རིགས་རེད། སོ་སོ་གི་སྐད་ཡིག་རེད། སོ་སོ་གི་རིག་གཞུང་རེད། དེ་ཚོ་མི་ཉམས་གོང་འཕེལ་ཆེད་དུ་ཨ་ནི་སློབ་གྲྭ་དེ་ཡིན་གཅིག་མིན་གཅིག་དགོས་འདུག་ལབ་ནི་སློབ་གྲྭ་ཅིག་བཙུགས་བཞག་རེད། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་ཡིན་ན་ང་རང་ཚོ་དཔལ་ལྡན་ཚོགས་གཙོ་མཆོག་རེད། བཀའ་བློན་རྣམ་པ་ཚོ་རེད། ང་ཚོ་སྤྱི་འཐུས་45་ཚང་མ་ག་བ་འདྲ་ཅིག་འགྲོ་བ་ཡིན་ན་རྒྱ་གར་སྡིངས་ཆ་སྒང་ལ་རེད། གྲོས་ཚོགས་འཐུས་མི་ཐུག་པའི་སྐབས་ལ་རེད། ཕྱི་རྒྱལ་ཁག་དེ་ནས་ཕ་ནས་གྲོས་ཚོགས་འཐུས་མི་ཐུག་པའི་སྐབས་ལ་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ང་ཚོ་སྤོབས་པའི་ཐོག་ནས་བོད་ཀྱི་གནས་ཚུལ་དེ་བཤད་ཐུབ་ཡ་དང་། ཨ་ནི་ང་ཚོ་གི་ཁ་ནས་བཤད་ཡ་ཡིན་ན་རེད། ལག་པས་བྲིས་ཡ་ཡིན་ན་རེད། ཨ་ནི་གསར་འགོད་པ་རྣམས་ལ་དྲི་བ་དྲིས་ལན་བྱེད་ཡ་ཡིན་ན་རེད། སྤོབས་པའི་ཐོག་ནས་བཤད་ཐུབ་ཡ་དེ་ཨ་ནི་ཚང་མ་གོང་ས་མཆོག་གི་ངག་གཅིག་ཏུ་ཨ་ནི་འབད་བརྩོན་དང་གོང་ས་མཆོག་རང་གི་བྱིན་རླབས་ཀྱི་ཐོག་ནས་རེད། འདི་ལ་ང་རང་ཐོག་ནས་ཨ་ནི་སྤོབས་པ་ལྡན་པའི་ཐོག་ནས་ཨ་ནི་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་དང་ཐོབ་པའི་ཐོག་ནས་ད་ལྟ་ང་རང་སྤྱི་འཐུས་ཀྱི་ལས་འགན་དེ་འཁྱེར་བ་ཡིན་ན་གོང་ས་མཆོག་རང་གི་ཆེད་དུ་ཡིན་བསམ་ནས་བྱིན་རླབས་དེ་ཕ་ང་རང་གི་བཀའ་དྲིན་རྗེས་དྲན་རང་ཡིན་བསམ་ནས་ད་ལྟ་ང་རང་ལས་འགན་དེ་བཞེས་དང་བཞེས་བཞིན་པ་ཡིན། གཉིས་པ་དེ་ལ་ད་ལྟ། ད་དེ་དང་མཉམ་དུ་ང་ཚོ་གི་བོད་དོན་གྱི་རྩ་དོན་དེ་ང་རང་ཚོ་བོད་པ་གཅིག་པུ་གི་མ་ཡིན་པ་འདི་ལ་ཨ་ནི་ཕྱག་རོགས་གནང་མཁན་ད་ང་ཚོ་ཕྱི་རྒྱལ་ཁག་གི་བོད་པའི་གྲོགས་པོ་རྣམ་པ་ཚོ་ཡོད་རེད། རྒྱ་གར་ཁག་ལ་ཡིན་ན་ཨ་ནི་ང་རང་ཚོ་གི་བོད་པའི་གི་ད་Friends of Tibet པ་འདི་ཚོགས་ཤོག་མང་པོ་ཞེ་དྲག་ཅིག་ཡོད་རེད། ཨ་ནི། ད་དཔེར་ན་ཆ་བཞག་ན་དཔེ་མཚོན་ཅིག་ཞུ་བ་ཡིན་ན་ད་ང་རང་ཚོ་ཁོ་རང་ཚོ་མཉམ་དུ་འབྲེལ་བ་དེ་མུ་མཐུད་ནས་བཞག་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ཁ་སང་ཡིན་ན་ལས་བསྡོམས་གཅིག་ལ་ང་རང་ཚོ་གི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་བོད་དོན་སྒང་ལ་ཨ་ནི་རྒྱབ་སྐྱོར་གནང་མཁན་དེ་ཉུང་རུ་མ་གཏོགས་མང་རུ་འགྲོ་གི་མི་འདུག་ར། ཨ་ནི་འདི་ང་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག་loopholes ག་བ་ལ་ང་ཚོ་གི་ཤུགས་རྐྱེན་ཉུང་རུ་འགྲོ་གི་འདུག་དེ་ཚོ་ང་ཚོ་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟ་དཔེ་མཚོན་ཅིག་བཞག་པ་ཡིན་ན། ད་ལྟ་Madam Asha Reddy ད་ལྟ་ཅི་ནའི་ནས་རེད་མོ་རང་། ཨ་ནི་མང་ཆེ་བ་གིས་ད་སློབ་ཕྲུག་མང་ཆེ་བ་གིས་ཨ་ནི་Aunty Asha Reddy མཆོག་བྱས་ནས་དེ་འདྲའི་ལབ་སྲོལ་ཅིག་ཡོད་རེད། ཨ་ནི་Aunty Asha Reddy ལགས་ཡིན་ན་ཨ་ནི་བོད་དོན་སྒང་ལ་སྔོན་མ་ནས་དཀའ་ལས་བསྐྱོན་གནང་མཁན་བུད་མེད་ཅིག་ཧང་སང་ཡ་གི་ཨ་ནི་མོ་རང་ཐོག་ནས་གང་ཐུབ་ཐུབ་100%བོད་མི་རང་གི་ཆེད་དུ་དམིགས་བསལ་གྱི་བོད་ནས་སླེབས་པའི་བོད་པའི་སྤུ་གུ་ཕ་མ་དང་སྤུན་ཀྱག་ཚང་མ་བོད་ལ་ཡོད་མཁན་རྒྱ་གར་སླེབས་བྱས་སློབ་སྦྱོང་བྱས། དེའི་རྗེས་ལ་ཨ་ནི་མཐོ་སློབ་འགྲོ་བའི་སྐབས་ལ་ཨ་ནི་སློབ་གྲྭ་ལ་འཛུལ་ཞུགས་བྱས་པའི་སྐབས་ལ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་guardian ད་ཕ་མ་གི་སྐུ་ཚབ་ར་ཕ་ཚབ་མ་ཚབ་ཀྱི་སྒང་ལ་ཨ་ནི་ཨ་ཤ་རེ་ཌི་མཆོག་ཡིན་ན་ཨ་ནི་མོ་རང་གི་མཐུན་རྐྱེན་བཞེས་བྱས། ཨ་ནི་སྤུ་གུ་ཚོ་ལ་ཁ་ཤས་ནང་འགྲོ་མེད་པ་ཡིན་ན་ཨ་ནི་ནང་ལ་གནས་ཚང་གཡར་ཡ་དང་ཨ་ནི་གང་ཅིའི་ཐོག་ལ་ཡིན་ན་བོད་དོན་གྱི་དངོས་གནས་གོང་ས་མཆོག་གི་བཀའ་གཞིར་བཟུང་གི་ཐུགས་ཀྱི་དམ་བཅའ་བཞི་ནང་བཞིན་གྱི་ཨ་ནི་མོ་རང་གིས་འདི་ལ་ཨ་ནི་གང་ཐུབ་ཐུབ་གནང་གི་འདུག་ར། ད་ལྟ་བར་དུ་གནང་དང་གནང་བཞིན་པ་རེད་ཤག་ཨ་ནི་ད་ང་ཡི་འདི་དྲི་བ་འདི་འདི་ཡིན། ད་དཔེར་ན་ཆ་ད་ད་ལྟའི་ཆ་ལ་ཨ་ནི་Madam Asha Reddy ཅེས་མོ་རང་སྙུང་དང་སྙུང་བཞིན་པ་རེད་ཤག་ཨ་ནི་འདི་ཟླ་བ་ཁ་ཤས་འགྲོ་ཤག་ར། འདི་ལ་ཨ་ནི་ཤེས་རིག་བཀའ་བློན་མཆོག་གིས་འདིའི་སྒང་ལ་ཨ་ནི་ཐུགས་སྲས་གལ་གནང་ཡོད་ན་མེད་ན་བྱས་ར། འདི་དྲི་བ་གཅིག་བྱས། གལ་སྲིད་གནང་མེད་པ་ཡིན་ན་ཨ་ནི་འདི་འཐུས་ཤོར་ཅིག་ལ་ངོས་འཛིན་གནང་གི་ཡོད་པས་ལབ་ནས་འདི་དྲི་བ་ཡིན། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་གི་ཆ་ཤས་ལེན་པའི་ཐོག་ནས་བསམ་ཚུལ་དང་བསྔགས་བརྗོད་ཞུ་ཡ་བྱེད་ཀྱི་ཡོད། ད་ལྟ་བསྔགས་བརྗོད་ཞུ་ཡ་དེ་ད་ལྟ་ཚོགས་པ་ཁག་རེད། སྒེར་དེ་འདྲའི་མང་པོ་ཅིག་གིས་ཤེས་རིག་ལས་ཁུངས་ལ་ཡ་དཔལ་འབྱོར་གྱི་མཐུན་རྐྱེན་རོགས་རམ་མང་པོ་ཅིག་གནང་བཞག་ཨ་ནི་སྡིངས་ཆ་འདིའི་བརྒྱུད་ནས་ཐུགས་རྗེ་ཆེ་ཟེར་ནས་ཅིག་ཞུ་འདོད་བྱུང་སོང་། ད་མིང་རེ་རེ་ཚང་མ་འདི་ནང་ལ་བཀོད་བཞག་མང་པོ་འདུག་ཕྱིན་མ་བཀོད་མ་དགོས་པ་བྱས། ད་འབོད་སྐུལ་འདི་ག་རེ་ཡིན་ཞུས་པ་ར་བྱས་ན། ད་ལྟ་སློབ་གྲྭའི་གི་སློབ་ཚན་ནང་ལ་ཡ་ང་ཚོ་སློབ་གྲྭར་འགྲོ་བའི་སྐབས་ལ། གོང་ས་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་འདི་ཡོད་རེད། ད་ལྟའི་ཆ་ལ་ཡིན་ན། བོད་དང་བོད་མིའི་མགྲིན་ཚབ་འདི་སློབ་གྲྭའི་གི་སློབ་ཚན་ནང་ལ་ཡ་དུམ་བུ་དུམ་བུ་བྱས། འཛིན་གྲྭ་བརྒྱད་པ་དགུ་པ་10པ་སྡེབ་གཅིག་ལ་སློབ་གྲྭ་འཛིན་གྲྭ་གཅིག་ནང་ལ་མ་བྱུང་པ་ཡིན་ནའི། དུམ་བུ་བྱས་བྱས་འདི་འདྲ་བྱས་ནས་བཙུགས་དགོས་ཡ་འདི་གལ་ཆེན་པོ་ཅིག་མཐོང་སོང་། གལ་སྲིད་ད་ཤེས་རིག་ལས་ཁུངས་ལས་སློབ་གྲྭ་ལ་སློབ་ཚན་མང་པོ་ཡོད་རེད། གལ་སྲིད་འདི་ཚང་མ་འདུག་སེ་བྱས་ནས་དུམ་བུ་དུམ་བུ་གནང་ཐུབ་མེད་པ་ར་བྱས་ན། དཔལ་ལྡན་ཚོགས་གཙོ་མཆོག་supplementary ཞོགས་འདེགས་སློབ་ཚན་འདི་འདྲས་ཅིག་དགོས་གལ་ཧ་ཅང་གི་ཆེན་པོ་མཐོང་གི་འདུག་དེ་འདྲས་ཡིན་དུས་ག་ལ་འདི་ཅིག་གནང་རོགས་གནང་ཟེར་ནས་ཞུ་འདོད་བྱུང་སོང་། འདི་དང་ད་ལྟ་ད་ངས་དོགས་འདྲི་འགའ་ཤས་ཁོང་གི་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་སོང་། ཨ་ནི་ཤེས་རིག་བཀའ་བློན་མཆོག་ནས་འདུག་སེ་བྱས་ནས་ལན་འདེབས་འཇོག་གནང་སོང་། དེ་བསྐྱར་ཟློས་ཞུ་མི་དགོས་པ་བྱས། འདི་དང་ ཞུ་ཡིག་འདོན་པ་གཅིག་ལ་ད་ལྟ་རྩ་བའི་ཤེས་རིག་ལས་ཁུངས་ནས་གནང་བསྡད་ཀྱི་ཡོད་རེད། སོ་སོ་རང་ཉིད་རེད། ཕྱག་སྦྲེལ་སྤྱི་འཐུས་མཉམ་པོ་ས་བགོས་སྤྱི་འཐུས་བཅར་བའི་སྐབས་ལ། དེའི་སྔོན་ལ་ཡིན་ན་སྤོན་ཊ་རེད། ད་རིང་འདྲ་པོ་བྱས་ན་ཌལ་ཧོ་སི་རེད། སློབ་གྲྭ་འདི་གཉིས་གཉིས་ལ་བཅར་བའི་སྐབས་ལ་དགའ་ཚོར་གཉིས་ཆ་བྱུང་སོང་། ད་སློབ་གྲྭ་གཉིས་ཆ་སྐད་གྲགས་གཉིས་ནས་ཡོད་བསྡད་པ་ཅིག་རེད། ཡིན་ནའི་སྐྱོ་དགོས་ཡ་འདི་ག་རེ་ཞུས་པ་རེད་ཅེ་ན། སློབ་གྲྭ་ལ་ཕྲུ་གུ་ཞེ་དྲག་མེད་པའི་གི་རྐྱེན་གྱིས་ཌལ་ཧོ་སི་འདྲ་པོ་བྱས་ན་སྟོང་པ་རེད་ཤག་ཐང་སྟེང་དེ་ཚོ་ཚང་མ་དངོས་གནས་སེམས་པ་དཔེ་སྐྱོ་བོ་འདྲ་བྱུང་། སློབ་གྲྭ་དེ་འདྲའི་ནང་ལ་ཡ། སློབ་གྲྭ་ཆེན་པོ་དེ་འདྲའི་ཞིག་ནང་ལ་ཡ། ད་ལྟ་ཐང་སྟེང་དེ་ཚོ་ཚང་མ་སྟོང་པ། འཛིན་ཁང་སྟོང་པ། བུའི་ཉལ་ཁང་བུ་མོའི་ཉལ་ཁང་ཚང་མ་སྟོང་པ་ཡིན་པ་དེ་འདྲའི་ཅིག་ཡིན་དུས་ག་ལ། ཨ་ནི་ཁོ་རང་ཚོ་གི་འབོད་སྐུལ་ཞུ་ཡ་ལ་རྩ་བའི་ད་ལྟ་ཤེས་རིག་ལས་ཁུངས་ཀྱིས་མཁྱེན་གྱི་ཡོད་རེད། གནང་དང་གནང་བཞིན་པ་དང་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོང་རྣམ་པའི་གི་འབོད་སྐུལ་དེ་ཌལ་ཧོ་སི་འདྲ་པོ་བྱས་ན། ཕ་གི་ལ་ཡ། དཔལ་ལྡན་ཚོགས་གཙོ་མཆོག་Cultural Center ཡིན་ནའི་རེད། སྦྱོང་བརྡར་བསྟི་གནས་ཁང་ཡིན་ནའི་རེད། དེ་འདྲས་ཅིག་གནང་ཐུབ་ན་དཔེ་ཡག་པོ་འདུག་ཟེར་ནས་དེ་འདྲས་ཅིག་འབོད་སྐུལ་གནང་གི་འདུག་དེ་དང་སྤོན་ཊ་ཆོལ་གསུམ་འདྲ་པོ་བྱས་ན། སློབ་གྲྭ་ལ། སློབ་གྲྭའི་གི་འཛིན་ཁང་དེ་ཚོ་ད་སྟོང་པ་བཞག་ནས་འཕྲོ་བརླག་འགྲོ་ས་རེད། ང་ཚོ་མི་མང་ཁང་པ་མེད་སྐྱོ་མང་པོ་ཡོད་རེད། དེ་ཚོ་ལ་སྤྲད་རོགས་བྱེད། ཨ་ནི་སོ་སོ་འདྲ་བོ་ཅིག་ནས་ཀྱི་ཞུ་རྒྱུ་བྱུང་སྐབས་དེ་དུས་སློབ་གྲྭའི་འཛིན་ཁང་དང་ཤེས་རིག་ལས་ཁུངས་ཀྱིས་མཁྱེན་གྱི་ཡོད་རེད། མང་པོ་གནང་གི་ཡོད་རེད། དེ་འདྲས་གནང་ཆོག་ཆོག་ཡོད་མ་རེད་ད་ཕྱིན། འདི་དང་འབྲེལ་བའི་གི་ཐོག་ནས་ཞུ་ཡ་ལ། སོ་སོའི་ངོས་ནས་རེད། ཕྱག་སྦྲེལ་སྤྱི་འཐུས་ང་ཚོ་བཅར་བའི་སྐབས་ལ། དྲི་བ་འདི་འདྲས་ག་རེ་ཡོད་པ་ཡིན་ནའི་སོ་སོའི་གི་འཇོན་ཚོད་མ་ཚོད་ཤེས་པ་འདི་ཕར་ཁ་ཐུག་ཁ་ཐུག་ལན་གསལ་ཞུ་ཡ་གི་འདི་འདྲས་བྱུང་སོང་། ཡིན་པ་ཡིན་ནའི་ཁོང་ཚོས་གི་འདི་འདྲས་ཅིག་མང་པོ་ཅིག་ད་ལྟ་སློབ་གྲྭ་གི་འདི་སྡོད་ཁང་ལ་བསྒྱུར་ཆོག་གི་མེད་པ་འདི་ཁོང་རྣམ་པ་ཡིན་ནའི་གི་མཁྱེན་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་ག་ལ། འདིའི་ཐོག་ལ་ཡ་ཁང་པ་འདི་ཚོ་འཕྲོ་བརླག་མ་འགྲོ་བའི་གི་ཐབས་ལམ་རྩ་བའི་ཆ་ནས་ད་ཚང་མ་ལ་དཀའ་ངལ་རེད། སྤུ་གུ་མེད་པའི་གི་དཀའ་ངལ་གི་སྤུ་གུ་མེད་ན་འཛིན་ཁང་ག་རེ་བྱེད་དགོས་རེད། ད་འདི་ལ་ཡ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ག་རེ་གནང་དགོས་ཀྱི་ཡོད་མེད་འོ་འདི་གཅིག་གཟིགས་རོགས་གནང་ཟེར་ནས་ཞུ་འདོད་ཅིག་བྱུང་སོང་། འདི་ད། ད་ལྟ་ལས་གཞི་དེ་འདྲས་མང་པོ་ཅིག་གནང་གི་འདུག་འོ་འདི་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་དང་། ད་ལྟ་འདིའི་ནང་ལ་ཡ། གཅིག་ད་ལྟ་ཤོག་གྲངས་དྲུག་པའི་གི་ཨང་ཀི་དགུ་པ་འདི་ནང་ལ་ཡ་2024་སྤྱི་ཟླ་6་པའི་ཚེས་14་ནས་ཟླ་བ་གཅིག་རིང་མཐོ་སློབ་ཚན་རིག་སློབ་གཉེར་བ་རྣམས་ལ་སྦེང་ལོར་ད་འདུག་བྱས་ནས་ཉམས་གསོ་གི་སྦྱོང་བརྡར་གོ་སྐབས་བསྐྲུན་ཡོད་བྱས་ནས་གསུངས་བཞག་ཤག་འདིའི་ནང་ལ་ཡ་ཕྲུ་གུ་ག་ཚོད་ཅིག་གིས་མཉམ་ཞུགས་གནང་ཡོད་ན། དང་པོ་དེ་ལ་སོ་སོ་འདྲ་བོ་བྱས་ན་གསལ་བསྒྲགས་འདི་བྱེད་པའི་སྐབས་ལ། དེའི་རྗེས་ལ་ཡང་བསྐྱར་གསལ་བསྒྲགས་ཕེབས་སོང་། སྤུ་གུ་སྔོན་ནས་འཛུལ་ཞུགས་བྱེད་མཁན་རག་གི་མེད་པ་ཡིན་ན་ཡང་། ཁོ་ཚོ་དུས་ཚོད་ཀྱི་ཆ་ནས་འདི་འདྲས་ཡིན་ན་འོ་འདི་གཅིག་གསལ་བཤད། སྤུ་གུ་འཛུལ་ཞུགས་གནང་མཁན་ག་ཚོད་བྱུང་ཡོད་མེད་གཅིག་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་ཆབ་སྲིད་བཙོན་ཟུར་སྐོར་ལོ་རྒྱུས་འདི་ངའི་ལས་བསྡོམས་སྙིང་བསྡུས་ཡིན་ན། ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ནང་ལ་གསལ་པོ་ཅིག་བྲིས་བསམ། ལན་འདེབས། ཆབ་སྲིད་བཙོན་ཟུར་འདི་འདྲའི་མང་པོ་ཚང་མའི་ལོ་རྒྱུས་བྲིས་བསྡད་ན་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་མང་པོ་ཅིག་ཡོང་བ་ཁོ་རང་ཡོང་བ་རེད། ད་ལྟ་འཆར་གཞི་མེད། མ་འོངས་པ་ལྟ་གི་ལྟ་གི་བྱེད་ཀྱི་ཡིན། གཉིས་ཀྱི་གཅིག་གི་ལོ་རྒྱུས་ག་དེ་རིག་གནས་གསར་བརྗེ་སྐབས་ལ་ཁོ་རང་འདི་ནང་ལ་འདུག་དེ་འདྲ་སོང་ཙང་ཁོ་རང་རྡ་སར་ཕེབས་པའི་སྐབས་ལ་ཤེས་རིག་ལས་ཁུངས་ཀྱིས་བཅར་འདྲི་དང་ལེན་ཅིག་གནང་བ་རེད་མ་གཏོགས་ཚང་མ་ལ་གནང་ཐུབ་ཡ་ཡོད་མ་རེད་ཞུ་ཡ་ཡིན། དེ་གཅིག་གཉིས་སུ་སྤེལ་བ་དེ་ སྤུ་གུ་ལ་བློ་སྐྱེད་སྤེལ་ཡག་ཆེད་དུ་བྱས་པ་ཡིན། ད་ཕྱི་རྒྱལ། ཕྱི་རྒྱལ་སློབ་གྲྭ། ཕྱི་རྒྱལ་མཐོ་སློབ། ག་པར་ག་པར་འདི་གནང་བའི་གསུང་བ་ཞིག་འདུག་ད་དེ་ཨ་རི་བོད་མིའི་སློབ་ཡོན་ཆེད་སློབ་ཕྲུག་གྲངས་འདེམས་ཐོན་བྱུང་བ་རེད། འདི་ས་ཆ་ག་པར་ག་པར་ཡིན་མིན་གནད་འགག་ཐུག་པ་ཡིན་ན་ངས་རྗེས་ལ་ཞུ། UWC་ཆེད་སྤུ་གུ་གསུམ་བཏང་བ་རེད། ཉི་ཧོང་རེ་ཌི་ཁུ་སློབ་གཉེར་ཁང་དུ་སྤུ་གུ་གཉིས། དེ་གའི་ལས་བྱེད་ཀྱི་མཚན་ཇི་ལྟར་མར་ཞུ་ཡིན། ཉི་ཧོང་ཅི་པ་བཟོ་རིག་ཁང་ལ་སྤུ་གུ་གསུམ། ད་ག་ནང་བཞིན། ད་ག་ནང་བཞིན་རི་ཆར་སན་མཐོ་སློབ་ཀྱི་སློབ་ཕྲུག་ལྔ། ད་ལྟའི་ཤེས་རིག་བཀའ་བློན་མཆོག་ཁྱུག་ཞུ་རོགས་གནང་། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། ཚོགས་གཙོ་མཆོག་ད་ངའི་དྲི་བ་བཀོད་དེ་ན་ཕྱི་རྒྱལ་སློབ་གྲྭ་ཁག་མ་རེད། རྒྱ་གར་སློབ་གྲྭའི་ནང་ལོགས་ལ་ཡོད་རེད་བ། ས་མིག་ཁྱོན་བསྡོམས་23འདི་ནང་ལོགས་ལ་ད་MBBS་བྱས་མཐའ་མ་དེ་ལ་ད་ལྟ་ཨང་ཀི་14ནས་མར་འགོ་ཚུགས་བྱས་B Pharmacy་15ནས་འགོ་ཚུགས་བྱས་D Pharmacy Delhi བྲིས་ཤག 16འདི་Chemical Engineering Gujarat། ནམ་བར་17འདི་Electrical Engineering Goa། 18Printing Engineering Karnataka། 19Printing Engineering Karnataka བྱས་རེད་བ། ཡིན་དུས་ཙམ་པ་ལ། དེ་ཚང་མ་ལ་མངའ་སྡེ་རེད། སློབ་གྲྭའི་མིང་མི་འདུག་གཞན་པ་ཚང་མ་ལ་སློབ་གྲྭའི་མིང་འདུག་འོ་དེ་ད་སློབ་གྲྭའི་མིང་དེ་གསུང་རོགས་ཞེས་ཞུ་ཡིན། བཀའ་ལན་གནང་མཁན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་ཨ་ལས་ངས་ཕྱི་རྒྱལ་གྱི་དེ་གསུངས་བསྡད་འདུག་བསམ་སོང་། ཟླ་བ་གཅིག་གི་ཉམས་གསོ་ཚན་རིག་ལྟེ་གནས་ཁང་NCBS ISSER Bangalore། NCBS Bangalore རེད། ISSER དེ་པུ་ནེ་རེད། བསྡོམས་སློབ་ཕྲུག་10བཏང་གནང་འདུག་ད་ག་ནང་བཞིན་མཐོ་སློབ་ཀྱི་མིང་རྗེས་ལ་འབུལ་ཆོག་རྗེས་ལ་འབུལ་ཆོག་ཅེས། ད་ལྟ་སྤྱི་འཐུས་གཞན་དག་ཚོས་བཀའ་ལན་འདི་གས་གནང་རྒྱུ་རེད། བཀུར་འོས་སྤྱི་འཐུས་མཆོག་ནས་ཨ་ནི་འཛིན་གྲྭ་12དང་10པའི་གྲུབ་འབྲས་འདི་ལ་བསྔགས་བརྗོད་གནང་བ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་སློབ་འཛིན་ཚོགས་ཟེར་ན་མི་འདུག་བོད་གཞུང་སློབ་གྲྭ་ཟེར་ན་མི་འདུག་ད་ལྟ་ལོ་རྒྱུས་ལོ་65ནང་ཐེངས་མ་གཅིག་ཨ་ནི་རྒྱ་གར་རྒྱལ་ཡོངས་ནང་རྩེ་ཕུད་ཆགས་པ་དེ་བཀུར་འོས་སྤྱི་འཐུས་ཁྱེད་ནས་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ། གང་ཡིན་ཟེར་ན། བསྔགས་བརྗོད་གནང་མཁན་བོད་པའི་སྤྱི་ཚོགས་ནང་གཅིག་ཀྱང་བྱུང་མ་སོང་། འཛིན་སྐྱོང་ཡིན་ན་གནང་མཁན་མི་འདུག་སྤྱི་འཐུས་ཡིན་ན་གནང་མཁན་མི་འདུག་སུས་གནང་ཟེར་ན། རྒྱ་གར་གྱི་ཚགས་པར་བཀྲམ་མཁན་གཅིག་གཞུག་གུ་གཅིག་བསྔགས་བརྗོད་གནང་སོང་། དེ་རིང་ཁོང་གིས་གནང་བ་དེ་ལ་ང་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་སློབ་གྲྭའི་སྤུ་གུ་ལ་སེམས་ཤུགས་སྤར་ཡ་རེད། ཤེས་རིག་གི་བརྗེ་ཆ་བསྟན་གྱི་མེད། སློབ་གྲྭའི་སྤུ་གུ་འཇོན་པ་རེད། དགེ་རྒན་གྱི་སྐུ་ལས་བསྐྱོན་པ་རེད། ད་བོད་དོན་ཐོག་ལ་སྤེལ་དགོས་ལུགས། ད་སྤྱིར་ཤེས་རིག་ལས་ཁུངས་ཀྱི་འགན་གཙོ་བོ་དེ་ཨ་ནི་ཤེས་ཡོན་ཐོག་ལ་ཡ་དེ་བྱེད་ཡ་དེ་རེད། ཡིན་ན་ཡང་ས་གནས་ག་པར་ཕྱིན་པ་འདྲ་བྱས་ན་ད་ཤེས་རིག་འགན་འཁུར་མཁན་དེ་ཞེ་དྲག་ཞེ་དྲག་དེ་བྱ་ཡོད་མ་རེད། བོད་མི་སྒྲིག་འཛུགས་ཀྱི་འདི་ནང་ལ་འགན་འཁུར་ཏེ་བསྡད་བསྡད་པ་རེད། ཉི་ཧོང་ཆགས་པ་རེད། France, Belgium, ཨ་ནི་འདི་ཌེན་མཱག་ག་པར་ཆགས་པ་འདྲ་བྱས་ན་བོད་པའི་རྩ་དོན་སྐོར། བོད་མི་སྒྲིག་འཛུགས་སྐོར་འགྲེལ་བཤད་བརྒྱབ། བོད་པའི་རྩ་དོན་སྐོར་འགྲེལ་བཤད། རྒྱལ་བ་རིན་པོ་ཆེ་གི་ད་ཡང་སྐུ་ལས་ག་ཚད་བསྐྱོན་པ། རྒྱལ་བ་རིན་པོ་ཆེ་དགོངས་བཞེད་གཞིར་བཟུང་རྒྱ་གར་གཞུང་གིས་མཐུན་རྐྱེན་ག་རེ་བཞག་པ་དེ། ལྷག་པར་དུ་ཉི་ཧོང་གི་ཕྱི་སྲིད་ལ་ངས་དམིགས་བསལ་རེ་འདུན་ག་རེ་ཞུས་པ་ཡིན་ཟེར་ན། ད་ཨ་རི་གི་ཁྲིམས་འཆར་བཏོན་པ་ནང་བཞིན་ཉི་ཧོང་ལ་ཁྲིམས་འཆར་ཞིག་བཏོན་ཐུབ་ནས་བཅའ་སྡོད་སློབ་གྲྭ་དེ་མཚམས་འཇོག་བྱེད་རོགས་བྱས་ན། རྒྱ་གར་ཚུར་ཡོང་ཡག་འདྲ་ཞིག་གོ་སྐབས་ཅིག་རག་པ་འདྲ་བྱས་ན། ང་ཚོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རྒྱ་གར་ནང་སློབ་གྲྭ་བོད་པའི་ལུགས་ལུགས་ཡས་ཚང་མ་ང་ཚོ་ལྟ་སྐྱོང་བྱེད་ཐུབ་རེད། རེ་འདུན་ཡིན་ང་ཡིན་ནས་ཞུས་པ་ཡིན། ཨ་ནི་ག་པར་ཕྱིན་པ་འདྲ་བྱས་ན་བོད་དོན་སྐོར་ཞུ་དང་ཞུ་བཞིན་པ་ཡིན་ཞུ་ཡ་ཡིན། ད་ཨ་ཤ་རུ་ཏི་སྐོར་གསུངས་པ་དེ་ཁོ་རང་སྙུང་པ་དེ་ང་དངོས་གནས་ཧ་གོ་མ་སོང་། དགོངས་དག་ཧ་གོ་ཡིན་ན་ད་ངས་ཏན་ཏན་དེ་བྱེད་ཀྱི་རེད། ཁོ་རང་ང་མཇལ་མྱོང་། ཐེངས་གཅིག་གཉིས། མཇལ་བའི་སྐབས་ལ་བཀའ་དྲིན་བསམ་ཤེས་སྐད་ཆ་རིང་ཐག་ཆོད་ཁོ་རང་ལ་བཤད་པ་ཡིན། ཉིན་གང་ག་ཚོད་ཐུགས་རྗེ་ཆེ་ཞུ་བ་ཡིན་ཞུ་བ་ཡིན། ད་སློབ་གྲྭའི་ཀློག་དེབ་ནང་ལ་ངས་བོད་དང་བོད་མི་རྒྱལ་བ་རིན་པོ་ཆེ་གི་དེ་དུམ་བུ་དུམ་བུ་དུམ་བུ་བཏང་གསུང་ཡ་དེ། དུམ་བུ་དུམ་བུ་ག་འདྲས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་བཀའ་བློན་མཆོག་ནས་ཨ་ཤ་ར་ཏི་སྙུང་གི་ཡོད་པ་དེ་ཧ་གོ་མ་སོང་གསུངས་བསྡད་ཤག་ང་ཚོ་སྤྱི་འཐུས་རྒྱུན་ལས་ངོས་ནས་བཀའ་ཤག་ལ་འདི་འདྲས་ཀྱི་གནས་ཚུལ་འདུག་ཐུགས་སྣང་གནང་དགོས་འདུག་ཟེར་ནས་ཕར་ཡིག་ཆུང་བཏང་བ་རེད། ད་འདི་ཧ་མ་གོ་རེད། ཐུགས་སྣང་མ་གནང་བ་རེད། དཔལ་ལྡན་ཚོགས་གཙོ་མཆོག་ངས་ཧ་གོ་མ་སོང་ཟེར་ཏེ་བདེན་པ་བདེན་རྐྱང་དེ་ཁ་ནས་བདེན་གོ་ག་དུས་ཡིན་ན་ཐུགས་སྣང་བཀའ་ཤག་ལ་ཕུལ་ཡོད་ན་གསུང་བའི་བཀའ་ཤག་འདི་འབྲེལ་གཏུག་བྱུང་མ་སོང་། ཐུགས་སྣང་གནང་ཡག་ཤེས་རིག་ལས་ཁུངས་མགོ་མེད་ཚིག་ན་སྤུ་ཡག་གི་དུས་ཚོད་མེད། ག་པར་སུའི་སྙུང་འདུག་གང་བྱེད་ཤག་ལྟ་ཡག་དུས་ཚོད་མི་འདུག་ད་དེ་རིང་སྐུ་ཡི་ཆེད་དུ་གསུངས་ཙང་ཏན་ཏན་ངས་འབྲེལ་བ་བྱས་ནས་འདི་བྱེད་ཀྱི་རེད། ཤེས་རིག་ལས་ཁུངས་ལྷན་ཁང་ཚང་མ་བཀའ་བློན་ཚང་མ་ཆུ་ཚོད་24་འགན་འཁུར་བའི་ཐོག་ནས་ཕྱག་ལས་གནང་གི་ཡོད་རེད་མ་གཏོགས་ཚང་མ་སུ་ན་འདུག་སུ་ག་རེ་བྱས་ཤག་ལྟ་ཡག་དུས་ཚོད་གང་ཡོད་མ་རེད། ད་ཤེས་པའི་སྐབས་ལ་ཏན་ཏན་ངས་ཕྱག་བྲིས་ཅིག་ཕུལ་ཆོག་ཞུ་གི་ཡིན། སྤྱི་འཐུས་ཚེ་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་རིམ་རྣམ་གཞག་སྟོན་དགོས་ཡ་དེ་ང་ད་ལྟ་ཚིག་གཅིག་དཔེ་ཕོག་སོང་། ཨ་ནི་སུ་ན་དང་མ་ན་ང་ཚོ་ལྟ་ཡ་དུས་ཚོད་མེད་གསུང་གི་འདུག་ར། ཨ་ནི་ད་ལྟ་ཨིན་ཇི་ནས་proverb་གཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག A friend in need is a friend indeed. ང་ཚོ་བོད་པའི་གི་རོགས་པ་བྱེད་མཁན་དེ་ཚོ་དགའ་དགའ་སྤྲོ་སྤྲོ་དང་ཁོ་རང་ཚོ་ང་ཚོ་ཕན་ཐོགས་དེ་ག་ནི་གཅིག་པོ་མ་ཡིན་པ་ཁོ་རང་ཚོ་དངོས་གནས་ཀྱི་སྐུ་ངལ་མྱོང་སྡོད་པའི་སྐབས་ལ་དཀའ་ངལ་མྱོང་སྡོད་པའི་སྐབས་ལ་ཨ་ནི་ང་ཚོ་གི་གཅིག་ལྟ་ཐུབ་ན་དེ་ཚོ་ང་ཚོ་དོ་སྣང་སྤྲད་ཡག་གི་ཅིག་རྒྱུ་མཚན་འདུག་བསམ་གྱི་འདུག་ར། འོ་དེ་སོང་ཙང་ཚིག་འདི་ཕར་ཕྱིར་འཐེན་བྱེད་ཐུབ་ན་ཡག་པོ་འདུག་དེ་མི་མང་པོ་ཅིག་ལ་དཔེ་མཚོན་སྡུག་ཅག་ཅིག་ཐེབས་ས་རེད། སྤྱི་འཐུས་རྣམ་པ་ཚོ་ལས་རིམ་རྣམ་གཞག་འདི་གཟིགས་རོགས་གནང་། ཁྲིམས་སྒྲིག་མདུན་ལ་ཡོད་རེད་བ། ལས་རིམ་དེ་ཚོགས་གཙོ་གི་གཙོ་སྐྱོང་བྱེད་སྟངས་དང་ལས་རིམ་འགྲོ་སྟངས་ལ་ཡང་སྟོན་དགོས་ཀྱི་ཡོད་རེད། འདི་བཀའ་བློན་གྱི་བཀའ་ལན་གནང་སྟངས་ལ་ལས་རིམ་རྣམ་གཞག་ཅིག་ནམ་ཡང་ཡོད་མ་རེད། དྲི་བ་ལ་ཡང་ལན་མ་སྤྲད་པ་ཡིན་ན་ལན་སླེབས་མ་སོང་ཞེས་ཕྱག་བརྐྱངས་གནང་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མུ་མཐུད་བཀའ་ལན་གནང་རོགས་གནང་། ད་ཤེས་རིག་བཀའ་བློན་གྱིས་ག་རེ་ཞུས་པ་འདྲ་བྱས་ན། ད་ངན་པ་ཆེ། ཧ་མ་གོ་བ་དེ་གོ་མ་སོང་མ་ཞུ། ཧ་གོ་མདོག་ང་བྱེད་ཤེས་ཀྱི་ཁོ་རང་མེད། དེ་ཞུ་བ་ཡིན། ཚང་མ་ཧ་གོ་བ་འདུག་སོང་ལམ་སང་ལམ་སང་དེ་བྱེད་ཀྱི་ཡིན། ཧ་མ་གོ་ན་མ་གོ་རེད་བ། དེ་གཅིག་དགོངས་པ་བཞེས་གནང་། My land and དཔལ་ལྡན་ཚོགས་གཙོ་མཆོག My land and my people རྒྱལ་བ་རིན་པོ་ཆེ་གི་མཛད་རྣམ་དེ། སྔས་མ་སྔས་མ་དེབ་དེ་ཆ་ཚང་འཛིན་གྲྭ་11་12་ལ་མར་བགོ་བཤའ་སྐྱོན་དགོས་རེད། འདིའི་སྐབས་དེ་སློབ་འདིའི་ནང་ནས་སློབ་ཚན་གཉིས་གསུམ་ཅིག་མ་གཏོགས་བསླབ་དགོས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་བོད་སློབ་འཛིན་ཚོགས་ཀྱི་སློབ་སྤྱི་གི་ཚོགས་འདུ་འདྲ་མིན་ཚོགས་པའི་སྐབས་ལ་ད་འདི་གནང་རྒྱུ་མི་འདུག་ཤེས་རིག་ལ་ཞུས་པ་རེད། ད་འདི་ག་རེ་སློབ་ཁྲིད་བྱེད་དགོས་ན་ལེ་སན་འདི་དཔལ་ལྡན་ཚོགས་གཙོ་ལེ་སན་འདི་མར་ཕྱོགས་སྒྲིག་བྱེད་དགོས་འདུག་ད་བོད་ཡིག་གི་ཀློག་དེབ་དེ་ཚོ་མར་བཀྲམ་ཡོད་དེ་འདི་ག་ཚད་ཅིག་ལ་སྤུ་གུ་དེ་ཚོ་ གྲངས་འབོར་འདི་ལ་ལྟ་ཙང་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་འདི་ཞུས་པར་བརྟེན་ནས་འགྱུར་བ་ཅིག་བཏང་ཡོད་རེད། ད་དུམ་བུ་དུམ་བུ་ག་འདྲས་བཏང་དགོས་མེད། ཤེས་རིག་ལས་ཁུངས་ལ་ཕེབས་ནས་ང་ཚོ་གི་ཀློག་དེབ་ཚན་པ་ལ་བཀའ་སློབ་ཅིག་གནང་དང་ཞུ་བ་ཡིན། ད་ཌལ་ཧོ་སི། ཌལ་ཧོ་སི་སྟོང་པ་ཆགས་ནས་བཀའ་ཤག་སྐབས་16་ཡང་མ་ཡོང་སྔོན་ཌལ་ཧོ་སི་སྟོང་པ་ཆགས་ཚར་བ་རེད། སྐུ་ངོ་སྤྱི་འཐུས་གཞི་ནས་ཁྱེད་ནས་སེམས་པ་སྐྱོ་གནང་འདུག་ག་སྔོན་མ་སྟོང་པ་ཆགས་ལོ་བཞི་ལྔ་ཕྱིན། ད་འདི་ལ་ཡང་ང་ཚོའི་གི་ཤེས་རིག་ལས་ཁུངས་ཀྱི་ཐབས་ཤེས་འདྲ་མིན་གཏོང་ལེན་ལ་བརྒྱབ། སེ་ར་ག་ཚོད་དེ་ས་ར། འདི་སྦྱོང་བརྡར་གྱི་ཅིག་བྱེད་ཡ་མི་འདུག་གས། ཁྱེད་རང་ཚོ་ལ་དགོས་ན་ང་ཚོ་དཔལ་ལྡན་ཚོགས་གཙོ་པར་ཊི་ནར་ཤིབ་མ་གཏོགས་བྱེད་ཆོག་མ་རེད། ག་རེ་ག་རེ་བྱེད་ཡ་འདུག་ཚང་མ་ཐབས་ཤེས་མ་བཏང་པ་ཁྱེད་མ་རེད། གྲོས་ཚོགས་དྲི་བ་ལན་འདི་གཞི་ནས་དགེ་སྦྱོར་གཏོང་དགོས་མ་རེད། ད་ཤེས་རིག་ལས་ཁུངས་ཀྱི་དགོས་མཁོ་ག་པར་འདུག་འདི་ལ་གཞིགས་ནས་བྱས་དང་བྱེད་བཞིན་པ་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཨ་ནི་ད་ལྟ་སྦྱོང་བརྡར་ལྟེ་གནས་ཁང་གསུང་ཡག་དང་། ཨ་ནི་མང་པོ་ཅིག་གསུངས་སོང་ག་འདི་ཚང་མ་ང་ཚོ་ཐབས་ཤེས་བཏང་ནས་ད་ལྟ་བར་དུ་འདི་ཐུབ་ཡོད་མ་རེད། ད་སྤོན་ཊ་ཡང་བཀའ་ཤག་སྐབས་16་སྔོན་ནས་སྤོན་ཊ་གི་གནས་སྟངས་འདི་ཆགས་པ་རེད། ཕྲུ་གུ་ཡིན་ན་སློབ་གྲྭ་ཡོད་རེད། ཕྲུ་གུ་མེད་ན་སློབ་གྲྭ་མེད་རེད། སློབ་གྲྭའི་འཛིན་ཁང་གི་སློབ་གྲྭ་ཁྱིམ་ཆེན་མོ་རེད། ད་ཕྲུ་གུའི་དཀའ་ངལ་དེ་ཡོངས་གྲགས་རེད། ད་དུང་ཁྱེད་མ་གསུངས་སོང་ན་ཡ་མཚན་མཚན་ཡོངས་གྲགས་ཡིན་པ། ད་ཕྲུ་གུ་ཡོད་པ་དེ་ཚོ་ང་ཚོས་བདག་པོ་བརྒྱབ་ནས་གང་ཐུབ་ཐུབ་ཅིག་ཤེས་རིག་ལས་ཁུངས་ཀྱིས་བྱས་དང་བྱེད་བཞིན་པ་ཡིན་ཞུ་བ་ཡིན། ད་ལྟ་དྲི་བ་ཅིག་སྦེང་ལོར་ཅིག་གསུངས་གནང་སོང་། འདི་ཡང་བསྐྱར་ཅིག་གསུངས་པ་ར་བྱས་ན་ལན་རྒྱབ་ཆོག་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཆོས་འཕེལ་རྟོགས་ལྡན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་ལས་ཁུངས་ཀྱི་ལན་འདེབས་ཐོག་ལ་ཡ་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་ཤེས་རིག་ལས་ཁུངས་ལས་བསྡོམས་འདུག་མ་སོ་སོའི་ངོས་ནས་ཞིབ་ཚགས་པོ་དོ་སྣང་བྱས་པའི་སྐབས་ལ་ཡ་ཨ་ནི་གཅིག་ཟབ་སྦྱོང་དང་ཨ་ནི་ཕྲུ་གུ་གི་སྒྲུང་དེབ་དང་ད་བྱིས་དེབ་དེ་འདྲ་མང་པོ་ཅིག་པར་སྐྲུན་བྱས་ཤག་འདི་ཚོ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ག་ནང་བཞིན་གྱི་ད་ལྟ་སློབ་ཡོན་གྱི་ཐོག་ལ་ཡ་ཨ་ནི་ཕྲུ་གུ་མང་པོ་ཞེ་པོ་ཅིག་ལ་ཡ་སློབ་ཡོན་དང་དམིགས་བསལ་གྱི་ཁྱད་ལས་པ་ད་ལྟ་ཨེམ་ཆི་དང་དེ་ཚོ་ཐད་ཀ་དེ་ལ་ཡ་ཨ་ནི་ཅིག་མུ་མཐུད་ནས་ད་ལྟ་ཡིན་པ་ཡིན་ན་སློབ་ཡོན་གནང་བསྡད་ཡ་དེ་ཚོ་ཐད་ཀ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་མ་འོངས་པ་ང་རང་ཚོ་གཞོན་སྐྱེས་གསོ་སྐྱོང་རེད། མ་འོངས་པ་བོད་རིགས་ཀྱི་ཕྲུ་གུ་མང་པོ་ཅིག་གི་མི་ཚེ་མདུན་ལམ་ཡང་ད་ག་རང་ཆགས་འགྲོ་གི་ཡོད་རེད་ཞེས་བྱས་འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་ལྟ་ལས་བསྡོམས་ནང་ལོགས་ལ་ཡ་བྱ་དགའ་དང་ཕྱག་འཁྱེར་ལབ་ཡ་ཞིག་འདུག་ད་འདིའི་ནང་ལོགས་ལ་ཡ་ཅིག་སློབ་ཕྲུག་རྩེ་ཕུད་ཀྱི་བྱ་དགའ་དེ་འདྲའི་མང་པོ་ཞེ་པོ་ཅིག་གནང་ཤག་ད་འདི་ཚོ་ཐད་ཀར་དུ་དངོས་གནས་ཕན་ཐོགས་ཆེན་པོ་རེད། སློབ་ཕྲུག་ཚོ་ལ་ཡ་མི་སོ་སོའི་གི་སྦྱངས་པའི་དེ་ལ་ཡ་གྲུབ་འབྲས་བྱས་བྱས་གང་ལྟར་བྱ་དགའ་རག་ཡ་གལ་ཆེན་པོ་རེད། དེ་དང་མཉམ་དུ་ད་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། རྩེ་ཕུད་ཀྱི་སློབ་གྲྭ་ལབ་ཡ་དེ་འདྲ་བེ་སི་ཊི་དཔལ་ལྡན་ཚོགས་གཙོ་མཆོག best school award། ད་ག་ནང་བཞིན་གྱི་རྩེ་ཕུད་ཀྱི་དགེ་རྒན། Best Teacher Award། ད་ག་ནང་བཞིན་རྩེ་ཕུད་ཀྱི་སློབ་སྤྱི། Best Principal Award། འདི་འདྲའི་འདྲ་པོ་འདི་འདྲའི་ཨ་ནི་ཅིག་ཤེས་རིག་ལས་ཁུངས་ངོས་ནས་ཡ་ཨ་ནི་ཅིག་ད་བྱ་དགའ་འདི་འདྲའི་གནང་ཐུབ་ཡ་གི་འཆར་གཞི་གང་ཡོད་པས། ག་རེ་ཟེར་ན་ང་ཚོ་འདི་ཚོ་བྱ་དགའ་གནང་ཐུབ་ཡ་དེ་གི་ཁེ་ཕན་འདྲ་པོ་ག་རེ་ཟེར་ན། ནམ་རྒྱུན་སློབ་གྲྭ་ནང་ལོགས་ལ་ཡ་ཅིག་ང་ཚོའི་གི་ཁམས་ཚན་བར་དུ་གཞས་སྣ་འགྲན་བསྡུར་བྱེད་པའི་སྐབས་ལ་ཡ་ཨ་ནི་སྤུ་གུ་ཚོ་ལ་ཡ་ཚོར་བ་ཞེ་པོ་ཅིག་སླེབས་ཀྱི་འདུག་ཅིག་ཨང་ཀི་རག་ཡ་ལ་ཡ། ཚོར་བ་ཆེན་པོ་ཡོད་དུས་ག་ནས་ཡ་དེ་འདྲའི་གི་འགྲན་བསྡུར་གྱི་ད་ཅིག་ཚོར་བ་ཆེན་པོ་ཅིག་སླེབས་དུས་རང་བཞིན་གྱི་སོ་སོ་ཡིན་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ང་ཚོའི་སློབ་གྲྭ་དེ་ཨང་ཀི་དང་པོ་ཡིན། ང་ཚོའི་དགེ་རྒན་དེ་ཡག་ཤོས་ཡིན། ང་ཚོའི་སློབ་སྤྱི་དེ་ཡག་ཤོས་ཡིན་ལབ་ཡ་དེ་འདྲའི་གི་ཨ་ནི་ཅིག་སེམས་ཤུགས་འཕར་མ་སྐྱེ་ཡ་དེ་འདྲ་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་དོན་ཚན་གཉིས་པ་འདི་ད་ལྟ་ང་ཚོ་ད་ལོའི་ལོ་དེ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་བྱས་བྱས་བྱམས་བརྩེ་ལོ་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་སློབ་གྲྭ་ཁག་ནང་ལོགས་ལ་ཡ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ཨ་ནི་སྤུ་གུ་ཚོ་ལ་ཡ་ཅིག་དམིགས་བསལ་གྱི་ཨ་ནི་སློབ་ཁྲིད་འདྲ་པོ་དེ་འདྲ་གས་བྱེད་ཐུབ་ཀྱི་རེད་པས། འོ་འདི་གཅིག་ཡིན། དྲི་བ་གཉིས་པ་དེ། ཨ་ནི་དྲི་བ་གསུམ་པ་འདི་ད་ལྟ་ང་ཚོ་ད་དེ་སྔའི་ངས་གྲོས་ཚོགས་ནང་ལ་ཞུས་པ་ཡིན། ད་ལྟ་སློབ་གྲྭ་ཁག་ནང་ལོགས་ལ་ཡ་ཨ་ནི་གཅིག་རྩ་བའི་སོ་སོ་གི་སྐད་ཡིག་འདི་སྦྱང་གི་ཡོད་རེད། ཡིན་ནའང་སྐད་ཡིག་གསུམ་པ་གི་ངོ་བོ་ཐོག་ནས་ཡ་དཔེར་ན་སློབ་གྲྭ་ཆགས་ས་གི་ཡུལ་སྐད། དཔེར་ན་ལྷོ་ཕྱོགས་འདྲ་བོ་ཡིན་པ་ན་ཀར་ན་ཊ་ཀ། Kannada language དེ་འདྲའི་གི་སློབ་ཡ་དེ་ན་ནིང་གྲོས་ཚོགས་ནང་གཅིག་ཞུས་པ་ཡིན། ད་ལོ་འདི་ལག་བསྟར་གྱི་དམིགས་བསལ་བྱེད་ཐུབ་ཡོད་ན་འདི་གཅིག་བྱས། ཨ་ནི་དེ་ནས་བཞི་པ་འདི་ད་ལྟ་ང་ཚོ་ད་སློབ་གྲྭའི་ནང་ལ་ཡ་སློབ་ཁྲིད་བྱེད་སྟངས་འདི་རེད། ད་སྔས་མ་སོ་སོ་འདྲ་བོ་ཞིག་སློབ་གྲྭ་འགྲོ་བས་ན་1970སྐབས་ལ་ཡ་སློབ་གྲྭ་འགྲོ་བའི་སྐབས་ལ་ཡ་ཨ་ནི་དགེ་རྒན་གྱིས་མར་སློབ་ཁྲིད་བྱས། ཨ་ནི་གང་ལྟར་པི་རི་ཡོཌ་གཅིག་ཆ་ཚང་ཅིག་འདི་བྱས། ཨ་ནི་དེ་ནས་འདི་བྱས་དེ་བར་ད་དེ་རིང་ཁ་སང་དེང་དུས་ཀྱི་ད་དཔེར་ན་2025འདི་བའི་རིང་ག་ལ་ཡ་སློབ་ཁྲིད་བྱེད་སྟངས་ཚོ་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་teaching methodology འོ་འདི་གི་ཐོག་ལ་ཡ་ད་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད། འདི་ག་འདི་ཚོའི་འགྱུར་བ་དེ་ཚོ་དཔེར་ན་ང་ཚོའི་སློབ་གྲྭ་ནང་ལ་ཡ་དམིགས་བསལ་གྱི་ལག་བསྟར་དེ་འདྲ་གས་ཡོང་གི་རེད་པས། དཔེར་ན་ད་དེ་རིང་ཁ་སང་གི་དེང་དུས་ཀྱི་ད་སློབ་གྲྭ་མང་པོ་ནང་ལ་དཔེར་ན། དགེ་རྒན་གྱིས་མར་བསླབ་ཡ་རེད། སློབ་ཕྲུག་གིས་གང་ལྟར་ག་རེ་ཟེར་དགོས་རེད། ཅིག་དགེ་རྒན་གྱིས་མར་བསླབ་བསྡད་པ་ཙམ་མིན་པ་བྱས་སློབ་ཕྲུག་གིས་འདི་གི་ཐོག་ལ་ཡ་གང་ལྟར་ཡ་ནི་སྦྱང་འདོད་ཀྱི་དུས་ཚོད་འདི་ད་གང་ལྟར་ཤུགས་ཆེར་བཏང་འདི་བཏང་ཡ་ཅིག་འོ་འདི་འདྲའི་གི་ཐོག་ལ་ཡ་ད་དེ་རིང་ཁ་སང་མང་པོ་ཞིག་འགྲོ་དུས་འདི་ག་ནི་ཡ་འདི་ཚོའི་ཐོག་ལ་ཡ་དམིགས་བསལ་གྱི་ཤེས་རིག་ལས་ཁུངས་ངོས་ནས་ཡ་ཨ་ནི་ཐུགས་སྣང་གལ་བྱུང་ཡོད་ན་མེད་ན་ཟེར་གྱི་འོ་འདི་འདྲའི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ནང་ལོགས་ཀྱི་དྲི་བ་དྲི་ཡ་ལ་སྤྱིར་བཏང་ངས་སྐབས་སྔོན་མ་ལ་ད་ཐེངས་མ་མང་པོ་ཤེས་རིག་ལས་ཁུངས་ཀྱི་འདི་ལ་ལས་བསྡོམས་ལ་ཆ་ཤས་ཤིག་ཏོག་ཙམ་ཏོག་ཙམ་ལན་འདེབས་ཀྱི་ཡོད། དེ་ཡིན་དུས་སྤྱིར་བཏང་ངས་དགེ་རྒན་དེ་ཚོ་ལ་མཐུན་འགྱུར་ཡག་པོ་རེ་བཞག་དགོས་ཡ་དང་སློབ་མ་དེ་ཚོ་ལ་བདག་རྐྱེན་ཡག་པོ་གནང་དགོས་ཡ་དེ་ད་དེ་དུས་རྣམ་པ་ཀུན་ཏུ་ཞུ་བསྡད་ཀྱི་ཡོད། ད་གྲོས་ཚོགས་སྔོན་མ་སྔོན་མའི་ལ་ཡང་མང་པོ་ཞུས་ཡོད། དེ་ནི་དགེ་རྒན་དེ་ཚོ་ལ་ཁྱད་པར་དུ་ཆེ་མཐོང་གི་ཚུལ་དུ་ཆེ་བསྟོད་རེ་གནང་དགོས་འདུག་ཤེས་ཡོན་གྱི་ཐད་ལ་ཀུན་སྤྱོད་ཀྱི་ཐད་ལ་ཕྱག་ལས་གནང་སྟངས་ཐད་ལ་དེ་ནི་དེ་འདྲའི་གི་ཐད་ལ་ཡར་བདམས་ནས་ཆེ་མཐོ་རེ་གནས་ན་དེ་དགེ་རྒན་དེ་ཚོ་ལ་སེམས་ཤུགས་སྤར་ཡ། དགེ་རྒན་དེ་ཚོ་ཕྱི་ལོགས་ལ་མ་འགྲོ་ཡ། དགེ་རྒན་དེ་ཚོ་སོ་སོ་ཁོར་ཡུག་ག་པར་ཡོད་ན་དེ་ལ་ཕར་ཚུར་འཕོ་འགྱུར་མ་འགྲོ་ཡ་དེ་འགྱུར་བ་མ་འགྲོ་ཕན་ཐོགས་ཡོད་ས་རེད། དེ་འདྲ་ཞིག་གནང་རོགས་གནང་ཟེར་ཞུས་ཡོད། དེ་ནི་སྐབས་དེ་དུས་ཆོས་རིག་བཀའ་བློན་གྱིས་ཞལ་བཞེས་གནང་སོང་། དེ་ད་ལྟ་དེ་དགེ་རྒན་དེ་ཚོ་ལ་དམིགས་བསལ་དེ་འདྲའི་གི་ཆེ་བསྟོད་གནང་ཡ་རག་སོང་བས། ཡིན་ན་འོག་ནས་ཞྭ་ལུ་25ལ་ཆེ་བསྟོད་ཕུལ་ཡོད་ཟེར་ངས་དེ་ཞུ་གི་མེད། ཞྭ་ལུ་དེ་ཁོ་ཤེས་ཡོད་རུང་མེད་རུང་། སྐུ་ཤས་བཟང་རུང་མ་བཟང་རུང་ཁོ་ལོ་25ཁོ་ནས་སྤྲད་བསྡད་ཀྱི་ཡོད་རེད། ངས་ཞུས་བསྡད་ཡ་དེ་དགེ་རྒན་ནང་ལོགས་ནས་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་ཤེས་ཡོན་དང་ཀུན་སྤྱོད་དེ་ཚོ་དེ་དགེ་རྒན་ཕྲུ་གུ་དེ་ཚོ་སློབ་ཁྲིད་ཡག་པོ་ཁྲིད་མཁན་དེ་ཚོ་ལ་གཟེངས་སུ་ཐོན་པའི་དམིགས་བསལ་རེ་གནང་སོང་ན་དགེ་རྒན་རེད་ཚང་མ་ལ་ཆེ་མཐོང་ཡག་པོ་ཆགས་ས་རེད། དེ་འདྲའི་གི་གནང་ཡོད་དང་མེད་ཟེར་དྲི་བ་གཅིག་ཡིན། གཉིས་ནས་ད་ལྟའི་ཤོག་གྲངས་དང་པོའི་ནང་ན་སློབ་དེབ་ཞེས་ཚིག་དེ་བསྡུས་ཚིག་ཤན་ཞེ་པོ་ཞིག་འགྲོ་ཤག་དེ་གོ་ནོར་ཐེབས་ཡང་ཆེན་པོ་དེ་སློབ་དེབ་ཀྱི་དེབ་དེ་ས་དང་ད་རིང་པོ་དེབ་ཞེས་བྲིས་བཞག་འདུག་དེ་ང་ཚོ་ནང་ཆོས་སློབ་ཚན་གྱི་སློབ་དེབ་ལ་གོ་འགྲོ་ཡ་ལ་ཉེན་ཁ་འདུག་ཡིན་ན་གང་གི་སྒུག་དེ་སམ་བྷོ་ཊ་དང་རྡ་ས་བོད་ཁྱིམ་སློབ་གྲྭ་དང་མ་སུ་རི་དང་བལ་ཡུལ་གངས་ཅན་གདན་ས་ཞེས་པའི་ཁ་གསལ་པོ་མ་བཟོ་བ་ཡིན་ན། མ་དགོངས་པ་སློབ་དེབ་ཟེར་གྱི་དེ་དེ་ནི་སློབ་གྲྭ་སྡེ་ཚན་ཞིག་གོ་ཡ་མ་ཡིན་པ་སློབ་ཚན་གྱི་སློབ་དེབ་ལ་གོ་འགྲོ་ཉེན་ཁ་ཡིན་དུས་འདི་ཕར་བསྒྱུར་བཏང་ནས་དེ་ནི་སློབ་ཚན་ནང་ཆོས་ཡོངས་གྲགས་སློབ་ཁག་ཟེར་བྲིས་དགོས་ར། སློབ་ཁག་བཞི་བྲིས་བྱས་ན་རྙོག་དྲ་མེད་པ་ཡག་པོ་ཆགས་འདུག་ཟེར། འདི་དང་འབྲེལ་བའི་ཐོག་ནས་འོག་ནས་རྒྱུན་ལས་ཀྱི་དྲི་བ་དང་དེ་ནི་བཀའ་འདི་ཤེས་རིག་ལས་ཁུངས་ཀྱི་ལན་འདེབས་གཉིས་ཆ་དེ་དཀོན་མཆོག་ང་ན་གད་མོ་རིག་སོང་། འདི་ཐ་མ་བྲིས་བྲིས་དེ་ག་རེ་བྲིས་ཡོད་རེད། ཆོག་མི་ཆོག་ཆོག་མི་ཆོག་ཟེར་ན་ད་འགྲིག་དགོས་ཀྱི་མ་རེད་བ། དྲི་བ་གཉིས་རྒྱལ་པོ་ཟེར་ན་མི་འདུག་ཅིག་ཁྱད་མཚར་བོ་ཞིག་འདུག་ད་ག་རེ་བྲིས་ཡོད་རེད་ཟེར། སྤྱིར་བཏང་གཞི་རིམ་འོག་མ་ཟེར། གཞི་རིམ་འོག་མ་ལ་ཁོ་རང་དེ་ག་རང་འོག་མ་གོ་གི་ཡོད་རེད། གཞི་རིམ་འོག་མ་ལ་གོ་གི་ཡོད་རེད། ཡིན་ནའི་དེ་ལ་ཕར་གསལ་བཤད་བྱས་འདི་ག་རེ་ཟེར་ན་ང་ཚོ་གཞི་རིམ་འོག་མ་དེ་ལས་འགུལ་བྱས་ཏེ་འདི་བཤད་ཤོག་ཟེར་དགོངས་དག་ཟེར་བཞིན་འདུག་དེ་དགོངས་དག་ཞུ་དགོས་ཀྱི་ཡོད་མ་རེད། དངོས་གནས་ཟེར་ན་ཁྱེད་རང་དེ་གོ་བ་མ་ལོན་བར་དུ་ཕར་ལན་རྒྱག་དགོས་རེད། གཞུག་གུ་ཟེར་གཞི་རིམ་འོག་མ་ལ་གོ་གི་གོ་གི་ཁྱེད་རང་དེ་ལ་གོ་བ་མ་ལོན་བར་དུ་ཕར་འགྲོ། དེ་ལ་ད་རེས་ཡོངས་གྲོལ་ཡོང་ཆ་ཟེར་ན་གཞུག་གུ་ཟེར་གྱི་ང་ཚོས་ནོར་འཁྲུལ་ཤོར་ཤག་དེ་གཞི་རིམ་འོག་མའི་ལས་འགན་ཟེར་དེ་དྲི་བ་གཏོང་སྟངས་ཡང་ནོར་རེད་ལ་ལན་གོ་བ་ལེན་མི་འདུག་ལ་ལན་རྒྱག་མྱོང་ཡག་པོ་རྒྱག་མི་འདུག་གལ་སྲིད་རྒྱག་དགོས་ན་སློབ་དེབ་ཞེས་པ་འདི་ལ་ཕར་གསར་བཟོ་དགོས་འདུག་སློབ་གྲྭ་ཆེ་ཁག་བཞི་རེད་ཟེར་ན་སྡེ་ཚན་བཞི་རེད་ཟེར་ན་དེ་ནི་འདི་ལ་དཔེ་ནང་བཤད་ཞུས་ཆོག་ཤག་མ་འོངས་པ་འདི་ལ་སློབ་དེབ་ཟེར་མ་ཡིན་པ་སློབ་ཁག་ཟེར་བྲིས་བཞག་ན་དེ་རྙོག་དྲ་རྩ་ནས་མེད་རེད། ནང་ཆོས་ཡོངས་གྲགས་ཀྱི་ཐ་སྙད་བེད་སྤྱོད་གཏོང་བཞིན་པ་རེད། དེ་ངེས་པར་དུ་ཤེས་རིག་གིས་དོ་སྣང་གནང་རོགས་གནང་། གཅིག་ཤོག་གྲངས་གཉིས་པ་ནང་ད་འཛིན་གྲྭ་10པ་12ལ་སྤྱིར་བཏང་ངས་བསྔགས་བརྗོད་བྱེད་དགོས་དྲན་འདི་བྲིས་བཞག་ཡོད། དེ་ཡིན་ནའི་ད་བསྔགས་བརྗོད་བྱེད་ཕོད་ས་མ་རེད། ག་ཚོད་བསྔགས་བརྗོད་བྱེད་མཁན་སླེབས་མ་སོང་ཟེར་ནས་ལབ་ཚར་དུས་ད་བསྔགས་བརྗོད་བྱེད་མཁན་གཅིག་སླེབས་པ་དེ་དམིགས་བསལ་བསྔགས་བརྗོད་བྱེད་ཐུགས་རྗེ་ཆེ་ལབ་ས་རེད། འདི་ནས་མིན་སྐུ་ངོ་ག་གིས་བསྔགས་བརྗོད་བྱེད་གི་ཡོད། དེ་ཡིན་ན་ད་བྱེད་ཕོད་ས་མ་རེད། ད་ང་ཡང་བསྔགས་བརྗོད་བྱེད་ཕོད་ས་མ་རེད། ཡིན་ན་བསྔགས་བརྗོད་བྱེད་འདོད་པ་དེ་ག་རེ་བྱུང་ཟེར་ན། འཛིན་གྲྭ་10་པ་དང་11་གི་དགེ་རྒན་རྣམ་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁྱེད་རྣམ་པའི་གི་ཕྱག་ལས་གནང་མྱོང་ཚད་དུས་དྲུག་གི་ད་ང་ཁོའི་དགེ་རྒན་གི་ཁོར་ཡུག་བརྒྱུད་ནས་བདེན་པའི་དགེ་རྒན་ཚོ་དཀའ་ལས་ག་རེ་གནང་གི་ཡོད་མེད་ངས་ཤེས་ཀྱི་ཡོད་དུས། ཁ་ཞེ་གཉིས་མེད་ཀྱི་ད་རེས་10་པ་དང་12་ཀྱི་དགེ་རྒན་རྣམ་པར་བཀའ་དྲིན་ཆེ། ཁྱེད་རྣམ་པའི་གི་ཕྱག་ལས་དང་དྲིན་དྲན་གནང་བའི་དེ་ལན་དེ་སློབ་མ་སྤུ་གུ་དེ་ད་གཅིག་ཀྱང་མ་ལུས་པ་དེ་ནི་ཡིག་ཚད་འཕྲོད་དེ་འདུག་ཨ། འདི་མ་འཕྲོད་པ་གཅིག་ཀྱང་མེད་ཟེར། ཧ་ཅང་གི་གཟི་བརྗིད་དང་ལྡན་པ་རེད། དེ་དགེ་རྒན་རྣམ་པ་རེད། ད་འཛིན་གྲྭ་10་པའི་དགེ་རྒན་12་དགེ་རྒན་ཚང་མ་དང་ཁྱད་པར་དུ་སློབ་མ་དེ་ཚོ་ཁྱེད་རྣམ་པ་མ་འོངས་པ་བྱ་བའི་ལས་དོན་ཡོངས་སུ་རྫོགས་པ་འབད་མེད་ལྷུན་དུ་འགྲུབ་པའི་ངས་སྨོན་ལམ་འོས་འདུན་ནས་ཞུ་གི་ཡོད་ཟེར་ཞུ་བ་ཡིན། ད་ག་ནང་བཞིན་གྱི་ཤོག་གྲངས་24་གི་ནང་ལོགས་ལ་དེ་ནས་ད་ལྟ་དེ། གཟའ་མཇུག་སློབ་གྲྭ་ཁག་གི་མང་པོ་ཞུ་བཞག་འདུག་ད་ལྟའི་གཟའ་མཇུག་སློབ་གྲྭ་ཁག་ལ་ང་དམིགས་བསལ་ཚོར་བ་ཞིག་ཡོད། གཟའ་མཇུག་སློབ་གྲྭ་དེ། གཟའ་མཇུག་སློབ་གྲྭ་སྤྲད་ས་ལ་འགྲོ་མྱོང་། གཟའ་མཇུག་སློབ་གྲྭ་དགེ་རྒན་ལགས་ཐུག་སོང་། གཟའ་མཇུག་སློབ་གྲྭ་སྤྲད་ས་གི་སློབ་མ་ལ་ཡང་འབྲེལ་བ་ཞུས་སོང་། དེ་ཚོ་དེ་སྤྱིར་བཏང་འདི་ནང་གཟེར་ཐེངས་མང་པོ་བྲིས་བཞག་འདུག་སྤྱིར་བཏང་ཡིན་གྱི་རེད། བསྔགས་བརྗོད་ཞུ་གི་ཡོད། རེད་དེ། གཟའ་མཇུག་སློབ་གྲྭ་ནང་ལོགས་ཀྱི་དགེ་རྒན་དེ་ཚོ་སློབ་མ་ལ་དངོས་གནས་བྱས་ན། བོད་ལ་ཤ་ཞེན་ཡོད་སྟངས་སྐོར། བོད་ཡིག་དེ་གལ་ཆེན་པོ་སྐོར། བོད་ཀྱི་ཆོས་དང་རིག་གཞུང་གལ་ཆེན་པོའི་སྐོར། ད་དེ་ཚོ་དངོས་གནས་དང་ཁྱད་པར་དུ་སྐད་ཡིག་དེ་ཚོ་བསླབ་དགོས་དེ་ཧ་ཅང་གལ་ཆེན་པོ་རེད་མ་གཏོགས། གཟེར་རྟགས་སྤྲད་ས་རིགས་གཅིག་དེ་ཚོ་བོད་སྐད་བོད་ཡིག་སྐྱོར་ཡོང་དུས་ད་ར་མ་ལུག་རེད་ཤག་དེ་དུས་དེ་ཚོ་ལ་གཟེར་རྟགས་ག་ནས་སྤྲད་དགོས་ཡོང་པ་ཡང་དེ་ཚོ་སླེབས་བསྡད་འདུག་མ་འོངས་པ་གཟའ་མཇུག་སློབ་གྲྭ་ལ་དུས་ཚོད་མང་རུ་བཏང་ནས་སློབ་ཕྲུ་གུ་དེ་ཚོ་ལ་ངེས་པར་དུ་བོད་སྐད་བོད་ཡིག་དེ་ཚད་དང་ལྡན་པ་ཞིག་ཀ་མད་སུམ་ཅུ་དེ་མ་ཤེས་ན་ཀ་མད་སུམ་ཅུ་དེ་སྒྲ་དག་པ་བཀླག་ཐུབ་པ་ལས་མ་གཏོགས། ཁ་ཤས་ཀ་མད་སུམ་ཅུ་ཀློག་ཡོང་དུས་ལ་སྒྲ་མ་དག་པ། ཁྱད་པར་དུ་ཞོགས་ཀས་ཨ་ར་པ་ཙ་སྐྱོར་ཡོང་དུས་ཨ་ར་པ་ཙ་དེ་སྒྲ་ཁྱད་མཚར་ཞེ་པོ་ཅིག་བསླབ་བཞག་དེ་དུས་ད་ཡོང་རྒྱུ་ཞིག་གནང་རོགས་ཞེས་གོ་གོ། བཀའ་ལན་གནང་མཁན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དགོངས་དག་དགོངས། བཀུར་འོས་སྤྱི་འཐུས་གཅིག་གིས་བསྔགས་བརྗོད་བྱས་ཙང་ཐུགས་རྗེ་ཆེ་ཞུ་ཡ་གོ་སྐབས་གནང་པ་ཡིན་མ་གཏོགས་བསྔགས་བརྗོད་མགྲོན་བརྡ་ཞུ་གི་མེད་ཞུ་ཡ་ཡིན། ད། བཀུར་འོས་སྤྱི་འཐུས་ཚོས་ཀྱི་ཟབ་སྦྱོང་དང་སྒྲུང་དེབ་དང་མང་པོ་ཞེ་པོ་ཅིག་འདི་གནང་སོང་། གསུངས་སོང་། འདི་གསུངས་པའི་སྐབས་ལ་ང་རང་ལས་བསྡོམས་འདི་མར་ཀློག་བསྡད་པའི་སྐབས་ལ་ད་ག་དུས་ཡིན་ན་ཟབ་སྦྱོང་དང་གོ་སྒྲིག་དང་ཁེངས་ཏེ་ད་བཀུར་འོས་སྤྱི་འཐུས་འགའ་ཤས་གང་རྟག་པར་ཟབ་སྦྱོང་ང་ཚོ་དགེ་རྒན་1999། སྤུ་གུ་13575། དེ་བྱས་ཏེ་ཟབ་སྦྱོང་གོ་སྒྲིག་ཟབ་སྦྱོང་ནས་ལྷོ་ཤར་ནུབ་བྱང་མ་རག་ངེས་འདུག་ལ་ཨ་ནི་ཕུལ་བསྡད་པའི་སྐབས་ལ་ཁུལ་ཕུལ་དགོས་ཡོད་རེད་པ། ད་ནང་བཞིན་དགེ་རྒན་རེད། དེང་སང་ཟབ་སྦྱོང་ཕུལ་བསྡད་ཡ་དེ་ཟབ་སྦྱོང་ཕུལ་སྲོལ་གཅིག་རང་གཅིག་ལ་མ་རེད། ཁ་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 རེད་ཞུ་འདོད་ཅིག་ཤར་སོང་། ད་རྩེ་ཕུད་དགེ་རྒན། རྩེ་ཕུད་དགེ་རྒན་སློབ་སྤྱི་རྩེ་ཕུད་དགེ་རྒན་རྩེ་ཕུད་སློབ་གྲྭ་རྩེ་ཕུད། ཤེས་ཡོན་སྲིད་བྱུས་ནང་ལ་ཨང་ཀི་དང་པོ་གཉིས་པ་གསུམ་པ་ཡང་དེ་འགྲན་བསྡུར་གྱི་རྣམ་པ་མེད་པའི་ཐོག་ནས་ཤེས་ཡོན་སྦྱང་ཡག་དེ། ད་དགེ་རྒན་རྩེ་ཕུད་སློབ་གྲྭ་རྩེ་ཕུད་དེ་གནང་བསྡད་པ་དེ་བྱས་ན་སློབ་གྲྭ་གཅིག་ལས་གཅིག་ཡག་དེ་འདྲ་མང་པོ་དགེ་རྒན་གཅིག་ལས་གཅིག་ཡག་ཡོད། དེ་འདྲས་གནང་བ་རེད་བྱས་ན་ཕན་ཐོགས་ལས་སྐྱོན་མང་ང་ཤོར་གྱི་ཡོད་པ་དེ། གང་ཟག་དེའི་ལངས་བསྡད་མཁན་དེ་ཏག་ཏག་ཤེས་ཀྱི་ཡོད། དེ་འདྲ་སོང་ཙང་ང་ཚོ་ག་པར་བཅར་བ་དེ་བསྔགས་བརྗོད་ན་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་མ་གཏོགས། སློབ་གྲྭ་ཨང་དང་ཡག་ཤོས། དགེ་རྒན་ཡག་ཤོས། སློབ་ཕྲུག་ཡག་ཤོས། སོ་རི་སློབ་ཕྲུག་མ་རྩ་སློབ་ཕྲུག་དེ་འདྲས་ཡག་ཤོས་ཡག་ཤོས་དེ་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་དང་འགལ་གྱི་ཡོད་རེད། དེ་ང་ཚོ་བྱེད་ཐུབ་མ་རེད་ཞུ་ཡ་ཡིན། ཨ་ནི་ག་སུ་རེད། སྐད་ཡིག་གསུམ་པ་དེ་སྔོན་མ་ངས་ཞུ་ཡིན། སྐད་ཡིག་གསུམ་པ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་བསྡད་ཡ་དེ་ཀར་ནཱ་ཊ་ཀ་དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་དེ་རེ་ཟུང་རེ་ཟུང་གིས་གནང་གི་ཡོད་རེད། གནང་བ་གནང་ཡག་གི་དེ་ཡོད་རེད། ང་ཚོ་རེ་ཟུང་རེ་ཟུང་གནང་གི་ཡོད་རེད། སྤྱིར་ལྷོ་ཕྱོགས་དེ་ངས་ཀར་ནཱ་ཊ་ མ་མཁྱེན་མཁན་ཡོད་མ་རེད། ད་ཀར་ནཱ་ཊ་ཀའི་ཆུ་རྒྱུག་རྒྱུ་ཡོད་རེད། སློབ་ཕྲུག་ཡོད་རེད། ཕ་མ་ཡོད་རེད། དེ་ཙང་ག་དུས་ཡིན་ན་ཀར་ནཱ་ཊ་ཀ་དཔལ་ལྡན་ཚོགས་གཙོ་མཆོག་མི་ཐུག་པའི་སྐབས་ལ་ཀར་ནཱ་ཊ་ཀ་ཆག་སྐྱོ་དེ་རྒྱབ་པའི་སྐབས་ལ་བསྟོད་བསྔགས་བྱས་ནས་དགའ་ཚོར་ཞེ་དྲག་བྱེད་ཀྱི་འདུག་ཚང་མས་རྒྱབ་ཞུ་གི་ཡོད་རེད་ཞུ་ཡ་ཡིན། ཨ་ནི། ༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དེའི་ཐོག་ལ་ཡང་ང་ཚོ་ལོ་འཁོར་མ་སློབ་གྲྭ་སོ་སོ་སོ་ག་རེ་ག་རེ་ག་རེ་སྤེལ་དགོས་ཡོད་མེད། སློབ་གྲྭ་ཁག་ནས་རྩོམ་ཡིག་རྩོམ་ཡག་བགྲོ་གླེང་བྱེད་ཡག་དེ་དང་དེ་བཞིན་པ་ཨ་ནི་སློབ་གྲྭ་སོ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 ་གི་ལོ་འཁོར་མ་གོ་སྒྲིག་ཅིག་བྱས་ཤོག་རེ་ཞུ་འདོད་བྱུང་། ད་སློབ་ཁྲིད་བྱེད་སྟངས་སྐོར་སྐུའི་ཆེད་དུ་ཅིག་གསུངས་སོང་ང་། སློབ་ཁྲིད་བྱེད་སྟངས་དེ་ཟབ་སྦྱོང་མང་པོ་ཞིག་ཅིག་ཕུལ་དགོས་རེད། སློབ་ཁྲིད་བྱེད་སྟངས་དེ་སྔས་མ་གི་ལུགས་སྲོལ་དེ་དེ་ཁོ་རང་ཡོད་མ་རེད། དེ་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་ཚར་བ་རེད། ཕྱིན་ཚར་བ་དེ་སྐུའི་ཆེད་དེ་མཁྱེན་གྱི་ཡོད་ས་མ་རེད། ད་ལྟ་དགེ་རྒན་གྱི་སློབ་ཁྲིད་སྐར་མ་20་བྱས་ན་ཕྲུ་གུ་གི་30་40་ཅིག་དཔལ་ལྡན་ཚོགས་གཙོ་ཨེག་ཊི་བི་ཊི་སྒང་ལ། དཔལ་ལྡན་ཚོགས་གཙོ་Child Centered སློབ་ཁྲིད་བྱེད་སྟངས་དེ་ཐུགས་ཁྲལ་ཅི་ཡང་གནང་དགོས་མེད། ཏག་ཏག་ཁོ་རང་ང་ཚོ་འགྲོ་བསྡད་ཡོད་ཞུ་འདོད་བྱུང་། ད་ནང་བཞིན། ཅིག་ག་སོང་རེད། ཅིག་ག་རེ་ཞུ་ཡ་ཟེར་ན། ལམ་སྟོན་མང་པོ་ཞུ་གནང་སོང་། སྐུའི་ཆེད་དུ་ཅིག་ཐུགས་རྗེ་ཆེ། ཁོ་རང་གིས་དགེ་རྒན་བྱས་པའི་ཉམས་མྱོང་དེ་ང་ཚོ་ལམ་སྟོན་གནང་བ་དེ་ང་ཚོ་སེམས་ལ་བཞག་ནས་བྱས་ཆོག་ཅེས་ཞུ་བ་ཡིན། ད་དམིགས་བསལ་གྱི་བྱ་དགའ་དེ་ང་ལན་དེ་གིན་བརྒྱབ་པ་དེ་ལ་འཐུས་པ་བྱས་ཡིན། གཅིག་ལས་གཅིག་ཡག་ག་ཡིན་ན། 100་ཡག་ག་ཡིན་ན་གཅིག་ལ་བྱ་དགའ་སྤྲད་ན་99་བློ་ཕམ་ཡོང་ཡག་གི་གནས་ཚུལ་ཆགས་ཀྱི་རེད་བསམ་དྲན་གྱི་འདུག་རེད་བ། དེ་འདྲ་སོང་ཙང་ང་ཚོ་བསྔགས་བརྗོད་བྱེད་ཀྱིན་བྱེད་ཀྱིན་བཅར་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། གཟེངས་རྟགས་ཕུལ་ཡ་དེ་ད་ལན་གཅིག་པ་གཅིག་རྐྱང་རེད། ད་ཕྱི་རྒྱལ་ཡིན་ན་རེད། རྒྱ་གར་ཡིན་ན་རེད། ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་དེ་ལག་ལ་འཁྱེར་ནས་ང་ཚོ་བྱེད་བསྡད་ཡོད་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སློབ་གྲྭ་ནང་ལ་དགེ་རྒན་གནང་མཁན་ཚང་མ་དང་བླངས་རེད། དང་བླངས་ཡིན་དུས་རག་གི་ཡོད་མ་རེད། ང་ཚོར་གདམ་ག་ཡོད་མ་རེད། དང་བླངས་བྱེད་མཁན་ཕེབས་མཁན་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། འདི་བྱེད་དུས། ད་ང་ཚོའི་ཤེས་རིག་ལས་ཁུངས་ཀྱིས་དུས་དང་རྣམ་པ་ཀུན་ཏུ་ག་ཅི་བར་ཟེར་ན། ཕ་མའི་དུས་ཆེན་གྱི་གསུང་འཕྲིན། དགེ་རྒན་དུས་ཆེན་གྱི་གསུང་འཕྲིན། སློབ་ཕྲུག་ཕྲུ་གུ་དུས་དྲན་གྱི་གསུང་འཕྲིན་བཏང་པའི་སྐབས་ལ། ད་འདི་ཤོག་གྲངས་གཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ལ་དམིགས་ནས་བཏང་དགོས། དེའི་ནང་ལ་ཕ་མ་སོ་སོ་གི་ཁྱིམ་ཚང་ནང་ལ་བོད་སྐད་རྒྱབ་རོགས་བྱེད། དེ་ཕེབས་པའི་སྐབས་ལ་ངས་འདི་ཞུས་པ་ཡིན། གསུང་འཕྲིན་ནང་ལ་ཤེས་རིག་གི་གསུང་འཕྲིན་ནང་འདི་འདྲས་རང་། རྒྱལ་བ་རིན་པོ་ཆེའི་བཀའ་དེ་ངས་ཡང་སེ་དྲན་གི། བོད་པའི་བོད་སྐད་མ་བརྒྱབ་ན་སུས་བརྒྱབ། བོད་པའི་བདག་པོ་མ་བརྒྱབ་ན་སུས་བརྒྱབ། འདི་འདྲའི་ལབ་ནས་ད་སྐྱོར་ནས། ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ལྟ་ས་རཱ་ད་ག་ནང་བཞིན། བོད་ལྗོངས་སློབ་གྲྭ་ད་ག་ནང་བཞིན་DCV་ལ། དཔལ་ལྡན་ཚོགས་གཙོ་མཆོག་ས་མར་ཀེམ་ཟླ་བ་གཅིག་འདི་འདྲའི་ཕེབས་མཁན་དེ་ཚོ་ཚང་མ་ཤེས་རིག་ལས་ཁུངས་ལ་ཕེབས་པ་རེད། དེའི་སྐབས་དེའང་ཤེས་རིག་ལས་ཁུངས་ཀྱི་འགན་འཁུར་བའི་ཐོག་ནས་སློབ་གསོ་འདི་བརྒྱབ། སྐབས་གཅིག་ལ་དཔེ་མཚོན་ཆུང་ཆུང་ཞུ་བ་འདྲ་བྱས་ན། ད་ཤེས་རིག་གི་ལམ་སྟོན་བྱེད་དགོས་རེད་གསུངས་སོང་། ང་བོད་པའི་བོད་སྐད་བོད་པ་གིས་བོད་སྐད་མ་བརྒྱབ་ན་བོད་ བོད་པ་གིས་བོད་པ་ལ་བོད་སྐད་མ་བརྒྱབ་ན། ད་ཅིག་ཁྱད་མཚར་པོ་ཚོར་སོང་ག་ད་བོད་སྐད་རྒྱག་པ་ལ་མི་ཁོ་རང་ཚོ་སྣེ་ཁྲིད་མཁན་དེ་གས་ཁོ་ཚོ་བོད་སྐད་ཤེས་ཀྱི་མ་རེད། སྐུ་ངོ་ཨིན་ཇི་རྒྱག་ས། ད་ངས་སྟབས་བདེ་བདེ་པོ་མི་འདུག་བོད་པ་གཅིག་གིས་བོད་པ་ལ་ཨིན་ཇི་རྒྱག་དགོས་ཡ་དེ་ད་ང་ཚོ་གནས་སྟངས་ཐབས་སྐྱོ་སེ་རང་ཆགས་བཞག་ཨ་ནི་ཁོ་རང་ཚོ་ལ་སྐད་བཤད་པའི་སྐབས་ལ་ངས་རླུང་རྟ་བསྟན། རླུང་རྟ་ཡང་ན་ཁྱེད་འདྲ་བ་ཟབ་སྦྱོང་བོད་སྐད་ཁ་ཆེན་རྒྱབ་ཤེས་ཀྱི་མེད། རྒྱག་དགོས་རེད། འདི་རེད་འདི་རེད་ལབ་པའི་སྐབས་ལ། ང་བོད་སྐད་ཤེས་ཀྱི། ང་བོད་སྐད་ཤེས་ཀྱི། ལན་དྲིས་ན་ང་བོད་སྐད་ཤེས་ཀྱི། ཁོ་ཚོ་སྙིང་རྗེ་ཤེས་ཀྱི་ཡོད་ས། ཨ་ནི་ཁོ་རང་ཚོ་འགོ་དཔོན་དེ་ལ་ཁྱེད་རང་ང་མགོ་སྐོར་ག་ཅིན་བཏང་ཡིན། ཁ་རི་ཁ་ཐུག་ཞུ་ཡིན། མ་རེད། ཨིན་ཇི་སྐད་ཨིན་སྐད་ནང་ལ་ཞུ་བ་རེད་ཟེར་ན་ཕྲུ་གུ་ཀླད་པའི་ནང་ལ་ཡག་འགྲོ་གི་རེད་བསམ་ནས་ངས་ལབ་ཡིན། ཚང་མ་བོད་སྐད་ཤེས་ཀྱི་རེད་ཚེ་གཉིས་ཚེ་ད་བོད་སྐད་རྒྱབ་ཤེས་མ་ཤེས་པ་དེ་འདྲ་འདུག་དེ་འདྲ་སོང་ཙང་ང་ཚོ་ཤེས་རིག་ལས་ཁུངས་ཀྱི་འགན་འཁུར་བའི་ཐོག་ནས་ཁྱིམ་ཚང་སློབ་གསོ་རྒྱབ་དགོས་རེད། ཕྱི་རྒྱལ་ཡུལ་སྔས་མ་ངས་ཞུས་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ཕ་མ་24གིས་སོ་སོ་གི་ཕྲུ་གུ་བོད་སྐད་དེ་འདྲའི་ཡག་པོ་རྒྱབ་ཡག་བཟོ་ཐུབ་པ་དེ་དྲ་བརྙན་བཟོ་ནས་2025ཡིན་ན་རེད། གཅིག་ནས་རྩ་བཞི་རེད་55རེད། སྤྱི་ཟླ་3པ་ནས་ཕ་མའི་དུས་དྲན་སྤྱི་ཟླ་3པའི་ཚེས་5ནས་ད་ཟླ་བ་རེར་ཐེངས་མ་གཉིས་གཉིས། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་འདྲ་བྱས་ན། བོད་སྐད་ཕ་མའི་སེམས་ཤུགས་ཁྱེར་ནས་བསླབ་པ་འདྲ་བྱས་ན་བོད་སྐད་ཡག་པོ་རྒྱབ་ཐུབ་པ། ད་ལྟ་ནིའུ་ཡོག་ལ་བུ་ཆུང་ཚེ་རིང་ལགས་ཀྱི་བུ་གཉིས་འདུག་བོད་སྐད་དེ་འདྲའི་ཡག་པོ་རྒྱབ། བུ་ཆུང་ཚེ་རིང་ལགས་འགན་ཁུར། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་བསྟན་འཛིན་འབྱུང་གནས། དྲ་རྒྱ་ཁོ་རང་བཀའ་མོལ་གནང་སྟངས་དེ། ང་ཚོ་ཕར་ཤག་རེད། ང་ཚོ་བོད་སྐད་ཞིབ་རྒྱག་གི་ཡོད་པའི་ཁུལ་རེད་ཟེར་བ་ད་གྲོས་ཚོགས་ནང་། ཁོ་རང་གི་བོད་སྐད་སྐྱོན་སྟངས་དེ་འདྲའི་ཡག་པོ། ངས་བསྔགས་བརྗོད་ཞིག་འདི་བརྙན་འཕྲིན་དེ་ངས་བཀའ་ཟུར་རྗེ་བཙུན་པད་མ་ལགས་ཅིག་བཏང་ཡིན། དེ་ཚོ་མཐོང་བའི་སྐབས་ལ་ང་ཚོ་དངོས་གནས་དྲང་གནས་ཕ་མའི་འགན་སྐྱོར་ཅིག་བཏང་པ་འདྲ་བྱས་ན། ང་ཚོ་བོད་པའི་ཕྲུ་གུ་བོད་སྐད་རྒྱབ་ཐུབ་པ་བཟོ་ཡ་དེ་ཤེས་རིག་ལས་ཁུངས་གཅིག་པོའི་འགན་མ་རེད། ཕ་མ་མི་རེ་ངོ་རེ་ཁྱིམ་ཚང་ནང་བོད་སྐད་སྐྱོན། ཨ་ནི་བོད་པ་ནང་ཚོ་བོད་སྐད་སྐྱོན། ང་ཉི་མ་ཧྥ་རན་སི་ཕྱིན་པ་བོད་པ་མི་གཉིས་ཧྥ་རན་ཆི་རྒྱབ་ནས་འཁོད་བསྡད་སོང་། ཨ་ནི་ངས་ཁོ་རང་གཉིས་ཁྱེད་རང་གཉིས་བོད་སྐད་ཤེས་མེད་པས་ལ་ཤེས་ཀྱི། ཨ་ཁྱེད་གཉིས་ཏན་ཏན་ནས་ཧྥ་རན་ཆི་ནང་ལ་སྐད་ཤེས་བཀའ་མོལ་གནང་སོང་བ། ཏག་ཏག་བསྡད་མ་སོང་ད། བོད་པ་ནང་ཁུལ་བོད་སྐད་རྒྱབ། ཡིན་ཁ་རི་ཁ་ཐུག་ཞུ་མ་གཏོགས་མཁས་པོ་སྙན་པོ་ཞུ་ཤེས་ཀྱི་མེད། བྱེད་དགོས་ཡ་ཆ་ཚང་ཞུ་ཡ་ཞུ་ཡ། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་དོན་ཚན་གཅིག་གཉིས་ཅིག་སྙན་སེང་ཞུ་ཡ་ཡིན། དང་པོ་དེ་ལ་ལས་བསྡོམས་འགོད་ཕྱོགས་རེད། དེའི་ནང་ལ་ཞེ་དྲག་ཞིབ་ཚགས་པོ་འཁོད་གནང་བཞག་ཐོག་མའི་གི་སྔོན་གླེང་ལས་དོན་གྱི་གྲུབ་འབྲས། དེ་ནས་ཡང་འཆར་གཞི་ལག་བསྟར། མ་འོངས་བྱེད་འཆར་ལ་སོགས་པ་ཅིག་གི་ཆ་ཚང་གཅིག་ཏུ་འཁོད་བསྡད་པ། ད་ནང་བཞིན་དེ་འདྲའི་སློབ་གྲྭ་ཁག་གི་གྲུབ་འབྲས་གནས་སྟངས་རེད། དགེ་རྒན་ཚོས་ཀྱི་ལྷག་བསམ་ཆེ་བསྐྱེད་ཀྱི་ཐོག་ནས་འབད་བརྩོན་གནང་བའི་འབྲས་བུ་ལ་བརྟེན་ནས་ཞེ་དྲག་ཡག་པོ་བྱུང་བཞག་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ང་ཚོ་མ་འོངས་པའི་གནས་བབ་ཀྱི་ཐོག་ལ་ད་གལ་ཆེན་པོ་སོང་ཙང་། ད་ལྟ་ང་རང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཕྱི་འབྱོར་ཕྱི་ཟུར། ད་བོད་མི་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་འགྲོ་སྐྱོད་བྱེད་ཡག་གི་གོ་སྐབས་ཅིག་ཏུ་ཆགས་བསྡད་ཡོད་རེད། དེའི་གོ་སྐབས་འདི་ལ་བརྟེན་པའི་ཆ་ནས་གཞིས་ཆགས་ནང་ལ་མི་འབོར་སྐྱེ་འཕེལ་དེ་ལོ་རེ་ལོ་རེ་ཉུང་དུ་ཕྱིན། དེ་ཕྱིན་པའི་ཚོད་ཅིག་གིས་སློབ་གྲྭ་ཁག་གི་ནང་ལ་དོ་ཕོག་སླེབས་ཡག་གི་གནས་སྟངས་རེད་དེ། ཡིན་ནའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་སྐྱེ་འཕེལ་ཞེ་དྲག་ཡག་པོ་རེད་ཤག་ཕྱི་རྒྱལ་ཡུལ་གྲུ་ཁག་འདི་ལ་ང་ཚོའི་སྐྱེ་འཕེལ་ཉུང་དུ་ཕྱིན་པ་ནས་ཕྱི་རྒྱལ་ཁག་ལ་ཡང་གྲངས་འབོར་ཞེ་དྲག་བཟང་དུ་ཕྱིན་པ་སོང་ཙང་། ཨ་ནི་ཕྱི་རྒྱལ་ལ་བཞུགས་མཁན་རྣམ་པ་ཚོ་གི་ཐོག་ནས་ནས་རེད། ཕ་མ་རེད། སྤྱི་ཚོགས་རེད། ལྷག་པར་དུ་བོད་རིགས་སྤྱི་མཐུན་ཚོགས་པ་རེད། དོན་གཅོད་ཁང་རེད། ཚང་མས་ཀྱི་ཐོག་ནས་ཞིག་ལྷག་བསམ་ཁུར་སྐྱེད་ཆེན་པོས་ཀྱི་ཐོག་ནས་ད་ང་རང་ཚོའི་གི་མ་འོངས་ཀྱི་སོན་རྩ་དེ་གས་དེ་ཨ་ནི་ཕྱི་ཡི་གི་འདུ་འཛི་ སྣེ་མང་གི་ཆ་ནས་ད་དཔེ་དེ་རིག་གཞུང་དང་སྐད་ཡིག་ལ་ཡ་ཨ་ནི་སྐྱོན་ཆ་ཡོང་ཡག་གི་ཉེན་ཁ་དེ་གཟིགས་པའི་ཐོག་ནས་གཟའ་མཇུག་གི་སློབ་གྲྭ་གསར་འཛུགས་གནང་བ། གཟའ་མཇུག་གི་སློབ་གྲྭའི་ནང་ལ་དགེ་རྒན་དེ་ཚོ་ཕལ་ཆེར་དང་བླངས་ཀྱི་ཞབས་ཕྱི་ཞུས་བསྡད་མཁན། ད་ག་ནང་བཞིན་ཕ་མ་སོ་སོའི་གི་ཐོག་ནས་འགྲོ་སོང་བཏང་དགོས་ལ་འགྲོ་སོང་བཏང་བྱས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཞུས་པའི་བཀའ་དྲིན་ལ་བརྟེན་ནས་ད་ག་ལ་གང་འཚམ་ཅིག་ལ་ཡག་ཐག་ཆོད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་གིན་དཔལ་ལྡན་བཀའ་བློན་མཆོག་བཀའ་གནང་བ་ནང་བཞིན་འདི་ལ་ཤེས་རིག་ལས་ཁུངས་ཀྱིས་མཐུན་རྐྱེན་སྦྱར་ནས་ཀློག་དེབ་གནང་དགོས་འདུག་པས། གཟིགས་སྐོར་ལ་ཕེབས་དགོས་འདུག་པས། ཟབ་སྦྱོང་གནང་དགོས་འདུག་པས། གང་ལ་གང་འོས་ཀྱིས་གནང་སོང་། དེ་གནང་བའི་བཀའ་དྲིན་ལ་བརྟེན་ནས་ད་ལྟ་ག་ལ་གང་འཚམ་ཅིག་ཡག་ཐག་ཆོད་ཆགས་བསྡད་ཡོད་རེད་དེ། ད་དུང་ཁོ་ཡར་རྒྱས་ལ་ཐབས་མེད་པ་སོང་ཙང་ས་གནས་ཁ་ཤས་ནང་ལ་ད་དཔལ་ལྡན་ཚོགས་གཙོ་མཆོག་ཅར་ཊར་སི་ཀུལ་ལབ་ཡག་གི་ད་དེ་རིང་ཁ་སང་མི་ནི་སོ་ཊ་དེ་བ་ལ་ཡང་སློབ་གྲྭ་རང་ཟུར་དུ་བཙུགས་ཡག་གི་ཐབས་ཤེས་གནང་བསྡད་པ་དེ་འདྲ་ཡོང་གི་འདུག་ལ། ད་འབད་བརྩོན་གནང་གི་ཡོད་པ་ཡིན་དུས་ད་དེ་ཚོའི་གྲས་དེ་ཞེ་དྲག་གི་རླབས་ཆེན་པོ་རེད་བསམ་འདུག་གཟའ་མཇུག་སློབ་གྲྭ་ཙམ་ལ་ང་ཚོ་གནས་པ་ཡིན་ན་འདི་ག་ཚད་ཅིག་གྲུབ་འབྲས་ཐོན་འགྲོ་ཡོད་དམ་མེད་དམ། ད་གིན་སྐུ་ངོ་སྤྱི་འཐུས་ཅིག་བཀའ་གནང་སོང་། རྐང་མིག་30་ཆ་ཚང་ཅིག་ཡང་བདག་པོ་ཅིག་ཡོང་གི་ཡོད་འགྲོ་མེད་འགྲོ་གནས་སྟངས་ཅིག་ག་ས་ག་ལ་བལྟས་ཡོང་གི་ཡོད་པ་ཡིན་ཙང་། དེ་འདྲས་ཀྱི་ཟུར་དུ་ཐུགས་འགན་བཞེས་ནས་སློབ་གྲྭ་གསར་འཛུགས་གནང་མཁན་དེ་ཚོའི་རིགས་ལ་ཡང་ཤེས་རིག་ལས་ཁུངས་ཀྱིས་སྔར་ལས་ལྷག་གི་མཐུན་སྦྱོར་ག་འདྲས་སྦྱར་གནང་གི་འདུག་ལམ་སྟོན་ག་འདྲས་གནང་དགོས་ཀྱི་འདུག་དེ་ཚོའི་གི་དགེ་རྒན་དེ་གྱད་དེ་ལ་ཡང་བསྐྱར་དུ་ཟུར་དུ་ཡང་སློབ་ཁྲིད་དང་ད་ནང་བཞིན་སློབ་དེབ་གསར་སྒྲིག་ལ་སོགས་པ་དེ་ཚོའི་ཐོག་ལ་ཏན་ཏན་མཐུན་འགྱུར་གནང་ཡང་གནང་གི་རེད། ད་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ནང་བཞིན། སྤྱི་འཐུས་མཆོག་ཁྱུག་ཞུ་རོགས་གནང་། ཆུ་ཚོད་1་དང་ཕྱེད་ཀ་བར་ཉིན་གུང་གསོལ་ཚིགས་བར་གསེང།